སངས་རྒྱས་བཅོམ་ལྡན་འདས་གསུངས་པའི་འདུལ་བ་ལུང་ལས། ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་འབྱུང་བར་འགྱུར། ད་ང་རང་ཚོ་ད་དེ་རིང་ལས་རྒྱུ་འབྲས་ཀྱི་རྣམ་གཞག་འདུག་སེ་རེད། ད་འདི་སྔོན་ལ་སྐྱབས་འགྲོ་བྱེད། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚུལ་བྱེད། ཨ་ནི་དེ་འདྲའི་གི་སྐྱབས་འགྲོ་གི་བསླབ་བྱ། ཨ་ནི་སྐྱབས་འགྲོ་གི་སྔོན་ལ། ཨ་ནི་ངན་སོང་གི་སྡུག་བསྔལ། ད་ངན་སོང་གི་སྡུག་བསྔལ་དེ། ཁོ། འཁོར་བ་ལ་འཇིགས་ཤིང་སྐྲག་ཡ་དངངས་སྐྲག་ཨ་ནི་འཁོར་བ་ལ་ཅིག་ག་དུས་ཡིན་ནའི་སྡུག་བསྔལ་རང་བཞིན་མཐོང་བསྡད་ཡ་དེ་ག་རེ་འོང་གི་བྱུང་བ་ཟེར་ན། ད་ང་རང་ཚོ་ཚེ་འདི་ལ་ཅིག་སྒོ་གསུམ་གྱི་སྤྱོད་པ། ཚུལ་དང་མ་ཡོང་པ། ཨ་ནི་མི་དགེ་བཅུ་དེ་འདྲའི་རྐྱེན་པས་ཨ་ནི་འཁོར་བ་ལ་འཇིགས་ཤིང་སྐྲག་ཡ། དེ་འདྲའི་ཡི་འཁོར་བ་ལ་འཇིགས་ཤིང་སྐྲག་ཡ་དེ་ཡང་། ཨ་ནི་གཅིག་སྐྱེ་བ་སྔ་མའི་ལས་དབང་གིས་ལས་མི་དགེ་བཅུ་སྤོང་གི་དེ་འདྲའི་དབང་གིས་བྱུང་ནས་འཇིགས་ཤིང་སྐྲག་དེ་འདྲའི་འཇིགས་ཤིང་སྐྲག་ཡ་དེ་ཨ་ནི་སྐྱོབ་པའི་ནུས་པ་དེ་ད་ག་འདྲའི་འདུག་མ་ཟེར་དུས་ག་ལ། ཨ་ནི་གཅིག་སྐྱབས་གནས་དཀོན་མཆོག་གསུམ། སྐྱབས་སྟོན་པ་པོ་སངས་རྒྱས། ཨ་ནི་སྐྱབས་དངོས་ཆོས། ཨ་ནི་དེ་འདིར་དགེ་འདུན། དེ་འདྲའི་བྱས་ནས་སྐྱབས། ད་སྐབས་འདིར་ལས་འབྲས་རྣམ་གཞག་དེ། སྐྱབས་འགྲོ་གི་བསླབ་བྱ་ཁ་སང་། གཞུང་ཁ་ཤས་ནང་ནས་སྐྱབས་འགྲོའི་བསླབ་བྱ་བརྒྱད་གསུང་ཡ་ཁ་ཤས་ནང་དྲུག་གསུང་ཡ་དེ་འདྲ་མང་པོ་ཡོང་འདུག་དེ་འདྲའི་གི་སྐྱབས་འགྲོའི་བསླབ་བྱ་གཅིག་ནང་ན། ཨ་ནི་ལས་ཀྱི་སྒྲིབ་པ། སྐྱབས་འགྲོའི་བསླབ་བྱ་དེ་ལ་སྐྱབས་འགྲོ་རྣམ་དག་ཅིག་བྱས་པ་ཡིན་ན་ཨ་ནི་སྐྱབས་འགྲོའི་བསླབ་བྱ་དེ་ལ། ལས་སྒྲིབ་ཀྱི་སྒྲིབ་པ་ཟད་ཀྱི་རེད། ལས་ཀྱི་སྒྲིབ་པ་རྣམ་པར་དག་པ་ཟད་འགྲོ་གི་རེད་ཟེར་བ། འོ་དེ་ད་ད་ལྟ་འདི་ཅིག་ལས་རྣམ་གཞག་ལས་འབྲས་ཀྱི་རྣམ་གཞག་དེ་ཟེར་ཡིན་དེ་ཨ་ནི་ཅིག་སྐྱབས་འགྲོའི་བསླབ་བྱ་ཁོངས་ནས་ཕར་བསྡུས་ནས་བེད་གསུང་དགོས་ས་རེད། ད་དེ་འདྲས་ཀྱི་ལས་འབྲས་ལ་ཨ་ནི་ཅིག་ཡིད་ཆེས། དད་པ། ཕྱི་མ་བདེ་བླག་གི་རྩ་བ་ཟེར་ཡིན་རེད་བ། ད་དེ་འདྲའི་ཅིག་ལས་འབྲས་གསུང་དགོས་དེ་དཔེ་གལ་ཆེན་པོ་རེད། ད་ད་ལྟ་འདུལ་བའི་སྐབས་སུ་མཚོན་ཡས་དེ་རེད། ཅི་འདྲ་བ་ཡི་ལས་བྱས་པ། ད་ང་རང་ཚོ་ཚེ་འདི་ལ་ལས་ཡག་སྡུག་ག་རེ་བྱས་པ་ཡིན་ན། ཨ་ནི་དེ་ལ་དཔག་པའི་ཨ་ནི་འབྲས་བུ་ཡོང་གི་རེད་ཟེར་བ། ཚེ་འདི་ལ་ལས་དགེ་བ་བྱས་ན་ནི། ཨ་ནི་འབྲས་བུ་བདེ་བ། ཚེ་འདི་ལ་ཅིག་ལས་སྡུག་བསྔལ་དང་མི་དགེ་བ་བྱས་ན་ནི། ཨ་ནི་འབྲས་བུ་སྡུག་བསྔལ་ཡོང་གི་རེད། ཅི་འདྲ་བ་ཡི་ལས་བྱས་པ། དེ་འདྲ་བ་ཡི་འབྲས་བུ་འགྱུར། དཔེར་ན་འཇིག་རྟེན་གྱི་ང་རང་འཇིག་རྟེན་འདིའི་སྟེང་ལ་ཨ་ནི་ཅིག་ཞིང་ཁ་ལ། ཅིག་ས་བོན་མ་ཁ་ཚ་བོ་ཞིག་བཏབ་པ་ཡིན་ན་ད་ལམ་རིམ་ལ་གསུངས་འདུག་ཨ། ཨ་ནི་འབྲས་བུ་དེ་ལ་ཁ་ཚ་བ་ཅིག་ཡོང་མ་གཏོགས་ཅིག་ཞིང་ཁ་བཏབ་ཡ་དེ་ལ་ཁ་ཚ་བོ་བཏབ་འབྲས་བུ་དེ་ལ་ཅིག་སྐྱུར་མོ་དང་ཨ་ནི་མངར་མོ་ཡོང་དགོས་ཟེར་ན་དེ་ཡོང་གི་མི་འདུག་ཨ། དེ་ག་ནང་བཞིན་གྱི་ལས་འབྲས་དེ་ཡང་ཨ་ནི་ལས་མི་དགེ་བ་བྱས་ན་ཨ་ནི་འབྲས་བུ་སྡུག་བསྔལ། ལས་དགེ་བ་བྱས་ན་འབྲས་བུ་བདེ་བ། དེ་འདྲས་ཡོང་ཡ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོ་རྒྱུད་སྐབས་སུ་ཐག་བཅད་ནས་གསུངས་པ་རེད་ཟེར་བ། འོ་དེ་ཞུས་ན། ད་ལས་འབྲས་ཀྱི་རྣམ་གཞག་ཟེར་མཁན་དེ་དཔེ་མི་སྲིད་པའི་ད། རྒྱ་ཆེན་མོ། ཕྲ་མོ། ངོ་བོ་ཕྲ་བ། ད་དེ་འདྲས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད། གསུངས་པ་རེད། དེ་ཡང་མ་ཟད་ཨ་ནི་ཅིག་རྒྱ་གར་གྱི་པཎ་གྲུབ་རེད། ད་རྒྱ་ནག་རེད། ང་རང་ཚོ་ད་ཅིག་འཛམ་བུ་གླིང་ནང་ལ་ནང་པའི་ཆོས་བྱེད་མཁན་མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་བྱུང་བ། དེ་ཚོ་གང་ག་གི་ལས་འབྲས་ཀྱི་རྣམ་གཞག་གཏན་ལ་འབེབས་པ་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཞིག་ཕྲ་མོ་ངོ་བོ་དེ་འདྲས་གསུངས་པ་ཟེར་བ། ཐ་ན་ལས་འབྲས་རྣམ་གཞག་ཟེར་མཁན་དེ་སྟོང་པ་ཉིད་ལ་ཕྲ་བ་ཡོད་རེད། སྤྱིར་བཏང་ནམ་རྒྱུན་ང་རང་ཚོ་སྟོང་པ་ཉིད་ཟེར་མཁན་ད་ཅིག་ཞེ་པོ་ཅིག་ཕྲ་མོ་བརྩི་དགོས་རེད་བ། སྟོང་པ་ཉིད་དེ་ཚོ་ཉན་རང་དགྲ་བཅོམ་པའི་དེ་ཚོ་གིས་མངོན་སུམ་རྟོགས་ཐུབ། ཨ་ནི་མི་ལ་ཕར་སྟོང་ཉིད་དེ་ཚོ་ཕར་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་བ་ཟེར་བ། ད་ད་ལྟ་ལས་འབྲས་ཀྱི་རྣམ་གཞག་ཟེར་མཁན་དེ་ཕྲ་ཞིང་ཕྲ་བ་ཟེར་མཁན་དེ། ཨ་ནི། ཅིག་ང་རང་ཚོ་གི་ཅིག་དེ་འདྲའི་གི་ཕྲ་ཞིང་ཕྲ་བ་དེ་ད་ཅིག་ས་ཐ་ན་བྱང་སེམས་འཕགས་པ་དང་ཉན་རང་འཕགས་པའི་ག་ནས་ཕྲ་ཞིང་ཕྲ་བ་རྟོགས་འདུག་ཐ་ན་ཅིག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ད་མངོན་དུ་གྱུར་མ་ཐུབ་པ་དེ་ད་གཞུང་ཆེན་མོར་གསུངས་ཡོད་ཟེར་བ། ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་ཟེར་མཁན་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་ནའི་གི་ཅིག་ནང་ཕན་ཚུན་གྱི་ད་སྤྱོད་ཡུལ་དེ་རྟོགས་ཐུབ་ཀྱི་རེད། དེ་འདྲའི་གསུངས་པ་རེད་ཟེར་བ། སྤྱིར་བཏང་ནས་ད་ནམ་མཁའ་སངས་རྒྱས་པའི་གི་ཅིག་ཅིག་ད་ཅིག་བདེ་སྡུག་ང་ཚོ་ནམ་རྒྱུན་བདེ་སྐྱིད་ཟེར་མཁན་དང་ཨ་ནི་ཅིག་སྤྱི་ཚོགས་ནང་ལ་ཅིག་བདེ་སྡུག་ཟེར་མང་པོ་ཅིག་རྣམ་གཞག་བཤད་བསྡད། བལྟས་བལྟས་ཟེར་ད་ཁོ་འབྱུང་བའི་གི་རྐྱེན་གྱིས་ཕྲན་བུ་ཕྲན་བུ་དེ་ཕྱི་ལོགས་རྐྱེན་ཡོང་སྲིད་ཟེར་བ། ད་ལྟོ་ན་མ་ཅིག་ད་ལས་འབྲས་ཀྱི་ལས་རྒྱུ་འབྲས་སྐོར་གྱི་ཡོང་བསྡད་དགོས་རེད་ཟེར་བ། ད་ད་ལྟ་ཅིག་ནང་པ་སངས་རྒྱས་པའི་མ་ཡིན་པའི་ད་ཆོས་ལུགས་མང་པོ་ཅིག་གིས་ཨ་ནི་འཇིག་རྟེན་བཀོད་པ་པོ་བཏོན་ནས་ དཀོན་མཆོག་གིས་བཟོས་པ་རེད། ད་དེ་འདྲ་ཞིག་མར་འགྲེལ་བཤད་བརྒྱབ་སྟེ་འགྲོ་བསྡད་ཡོད་རེད་བ། ད་དེ་ཁོ་རང་ཚོ་ལྟ་བ་དང་གྲུབ་མཐའི་ཁྱད་པར་རེད། དེ་འདྲ་ཅིག་ད་ཆོས་ལུགས་འདི་ནང་ལ་འཛམ་བུ་འདི་ན་ཆོས་ལུགས་འདི་ཚོ་དཔེ་མི་སྲིད་པའི་ད་ཕན་ཐོགས་སྒྲུབ་མཁན་དང་ཞེ་པོ་ཅིག་ད་གལ་ཆེན་པོ་ཆགས་བསྡད་རེད་སོ། ཚང་མས་ཀྱིས་ཅིག་བྱམས་པ་དང་སྙིང་རྗེ་ཁས་ལེན་མཁན་དེ་འདྲ་རེད་འདུག་ད་ཚན་རིག་པས་ཡང་ཅིག་ང་ཚོ་ནང་པའི་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད་སོ། འཇིག་རྟེན་བཀོད་པ་པོ་ཁོང་ཚོ་འདོད་ཀྱི་མི་འདུག་ད་ཁོ་རང་ཚོ་གི་ད་ཅིག་ཚན་རིག་པའི་འདུ་འཛི་གི་ཅིག་ལས་འབྲས་ཟེར་མཁན་རྣམ་གཞག་ཟེར་དེ་འདྲའི་ད་གཞུང་ཁས་ལེན་དགོས་སུ་མ་རེད། ཨ་ནི་ཅིག་དངོས་ཁམས་རིག་པའི་གི་ད་རྡུལ་ཕྲན་དེ་འདྲའི་གི་ཅིག་མང་པོ་བསྡུས་ནས་ང་ཚོ་ཅིག་མི་གི་ལུས་ལ་ད་ཅིག་ནུས་པ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ད་ཤུགས་ཆེན་པོ་ཅིག་ཀླད་པའི་སྒོ་ནས་བསམ་བློ་བཏང་སྟེ་འགྲོ་བསྡད་དགོས་རེད་ཟེར་བ། ད་ང་ཚོ་ནང་པ་སངས་རྒྱས་པའི་གི་ཨ་ནི་ཅིག་ད་ལས་འབྲས་རྣམ་གཞག་ཟེར་མཁན་དེ་གཙོ་བོ་ཅིག་ང་ཚོ་གི་སེམས་ཀྱི་རྒྱུད་ལ་ཨ་ནི་རྟེན་འབྲེལ་ཡན་ལག་12ནང་ནས་ཀྱི་རྒྱུ་དུས་ཀྱི་རྣམ་ཤེས། འབྲས་དུས་ཀྱི་རྣམ་ཤེས་གཉིས་བཞག་ཨ་ནི་ཅིག་ལས་དགེ་སྡིག་ག་རེ་བྱས་ན་ཡང་ཅིག་རྒྱུ་དུས་རྣམ་ཤེས་དོན་དུ་ཕར་བག་ཆགས་བཞག་ནས། ཨ་ནི་སྐྱེ་བ་ཕྱི་མ་ཨ་ནི་ཅིག་ཉིང་མཚམས་སྦྱོར་དང་ཨ་ནི་འབྲས་དུས་ཀྱི་རྣམ་ཤེས་ཟེར། ད་དེའི་སྟེང་དུ་ཨ་ནི་ངན་སོང་ག་བ་སྐྱེ་གནས་ག་བ་གནས་དགོས་འདི་སྡུག་སྡུག་མྱངས་དགོས་ཡ་ཅིག་ད་དེ་འདྲའི་ཅིག་ནང་པ་སངས་རྒྱས་པའི་ད་ཅིག་ལས་འབྲས་ཀྱི་རྣམ་གཞག་དེ་འདྲའི་ཅིག་འགྲོ་བསྡད་དགོས་རེད་ཟེར་བ། ད་ལས་འབྲས་རྣམ་གཞག་ཟེར་བ་ཅིག་རྩ་བའི་གི་སྤྱིར་བཏང་གི་ད་མི་གཞུང་ཆེན་མོ་ནང་ལ་ཨ་ནི་ཅིག་ཆོས་ལ་ནི་རྟག་པ་དང་དངོས་པོ་གཉིས་ཟེར་བ་ཁས་ངེས་ཏེ། ད་རྟག་པའི་ཆོས་ལ་དེ་འདྲའི་ལས་འབྲས་དང་ཨ་ནི་རྒྱུ་འབྲས་རྣམ་གཞག་དེ་ད་བཤད་བསྡད་ཡོད་མ་རེད་ཟེར་བ། ད་ང་ཚོ་རྒྱུ་འབྲས་རྣམ་གཞག་ཟེར་མཁན་དེ་ལས་འབྲས་རྣམ་གཞག་ཟེར་མཁན་དེ་ཨ་ནི་མི་རྟག་པའི་ཅིག་སྐད་ཅིག་སྐད་ཅིག་གི་ངོ་བོ་འགྱུར་བ་ཡོད་པའི་ཅིག་ལ་ཨ་ནི་ལས་འབྲས་ཀྱི་རྣམ་གཞག་མི་རྟག་པ་ཅིག་དང་ད་གཞུང་ཆེན་པོའི་འདི་རེད་ཟེར་བ། ད་ད་ལྟ་དངོས་པོ་ཡིན་ན་རྒྱུ་འབྲས་རྣམ་གཞག་ཡོད་པས་ཁྱབ་ཟེར་བ། དཔེར་ན་ཕྱིའི་ད་ཕྱིའི་རྒྱུ་འབྲས་ནང་གི་རྒྱུ་འབྲས། ཕྱིའི་རྒྱུ་འབྲས་ཡིན་ན་ད་ང་ཚོ་ནམ་རྒྱུན་ཞིང་ཁ་ལ་ཅིག་སྟོན་ཐོག་བཏབ་ཡ་དང་མེ་ཏོག་བཏབ་ཡ་སོགས་པ་ང་ཚོ་ཕྱིའི་རྒྱུ་འབྲས་ཟེར་བ། འདི་ཚོ་ལ་ཨ་ནི་ལས་འབྲས་ཀྱི་རྣམ་གཞག་ཟེར་མཁན་ཡང་ཐ་སྙད་བྱེད་དགོས་ཟེར་ན་འདི་བྱེད་ཀྱི་མ་རེད། གཙོ་བོ་ལས་འབྲས་ཀྱི་རྣམ་གཞག་ཟེར་མཁན་དེ་ཨ་ནི་ཅིག་བྱ་བ་བྱེད་པ་པོ་ཅིག་བྱ་བ་བྱེད། ཨ་ནི་ཁོ་རང་འདི་ཅིག་ལས་དེ་མར་བྱས་ནས། ཨ་ནི་ཁོ་རང་གི་སྐྱེ་བ་ཕྱི་མ་ཡིན་ན་འདྲ་སྔ་མ་ཡིན་ན་དེ་འདྲའི་གི་ལུས་རྟེན་གྱི་སྟེང་ལ་ད་ཅིག་བདེ་སྡུག་གི་བདེ་སྡུག་ཕན་གནོད་ཀྱི་ཚོར་བ་སྐྱེ་མཁན་ཅིག་རེད་བ། ཚོར་བ་དེ་འདྲའི་ཅིག་བདེ་སྡུག་གི་ཚོར་བ་དེ་འདྲའི་ཅིག་བྱུང་མཁན་དེ་འདྲའི་གི་དེ་ལ་ཨ་ནི་ལས་འབྲས་ཀྱི་རྣམ་གཞག་ཟེར་བ་མ་གཏོགས་ཅིག་ཨ་ནི་དངོས་པོ་ཐམས་ཅད་ལ་དེ་འདྲའི་ལས་འབྲས་རྣམ་གཞག་འཇུག་དགོས་ཟེར་ན་དེ་འཇུག་གི་མ་རེད། འོ་འདི་ཟེར་བ། ཨ་ནི་རྩ་བའི་གི་འོ་ད་འདི་གསུངས་རེད་བ། ཨ་ནི་དྲི་བ་འདི་འདྲ་ཡིན་ན་ད་ལྟ་གོང་ནས་དྲིས་བཞག་རོགས་བྱེད་རོགས། ད་ལྟ་དྲན་མ་དྲན་ཡོང་ག་ད་འདི་ལོ། Okay, if you have any questions, keep, you know, keep notes as we go ahead. Yeah, right. ད་ད་ལྟ་ལས་འབྲས་ཀྱི་རྣམ་གཞག་ཟེར་མཁན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་གསལ་ཞིང་གསལ་བ་ཨ་ནི་མདོ་སྡེ་ལས་བརྒྱ་པ་དང་། ཨ་ནི་ལས་སྣ་ཚོགས་སྟོན་པའི་མདོ། ཨ་ནི་མདོ་འཛམ་གླིང་མདོ་དྲན་པ་ཉེར་བཞག་ཨོ་དེ་ཚོ་གང་ན་ལས་ཀྱི་རྣམ་གཞག་དཔེ་མི་སྲིད་རྒྱས་པོ་གསུངས་ཡོད་རེད་ཟེར་བ། ལས་ཡོད་པ་དེ་ང་རང་ཚོ་ད་ཐག་གཅོད་ནས་ཨ་ནི་ལས་འབྲས་ལ་ཡིད་ཆེས་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་བ། ལས་ཡོད་པ་དེ་ཐག་གཅོད་པ་རེད་ཟེར། ད་འདི་ལ་རྩ་བ་ཉིད་ནས་དོགས་པ་བྱེད་དགོས་ཡོད་མ་རེད། འདི་བྱེད། ཨ་ནི་ད་ལྟ་དེ་ད། འོ་ན་དེ་འདྲའི་ལས་དེ་ཡོད་ན་ཨ་ནི་ལས་དེ་གི་ད་ཁོ་ལས་ཀ་ག་རེ་བྱེད་ཀྱི་རེད། ད་དེ་འདྲ་ཡོང་རོགས་ཨ། ད་ལས་དེ་བསགས་ནས་ལས་ཀ་ག་རེ་བྱེད་ཡོད་མེད་དེ་ང་རང་ཚོ་ད་ཅིག་སྤྱིར་བཏང་དེ་ལས་ཀྱི་རྣམ་གཞག་དེ་ཕྲ་མོ་ཞེ་དྲག་ཡིན་ན་ཡང་ང་རང་ཚོ་མིའི་སྤྱི་ཚོགས་ནང་མཐོང་ཆོས་ལ་ད་ང་རང་ཚོ་དེ་ཅིག་ཚེ་འདི་ལ་དཔེ་ཨ་ནི་དལ་འབྱོར་གྱི་རྟེན་བཟང་པོ་ཐོབ། ཨ་ནི་མི་ལུས་རིན་པོ་ཆེ་ད་དེ་འདྲའི་གི་ནང་པ་སངས་རྒྱས་ད་ཆོས་བྱེད་ཡ། ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་སྦྱིན་སོགས་ཕར་ཕྱིན་གྱི་གྲོགས་བྱེད་དེ་འདྲའི་བྱུང་བ་ནི་ད་སྐྱེ་བ་འདི་ལ། ཅིག་དཔེ་མི་སྲིད་པའི་ད་ཅིག་དབང་པོ་དང་སྐྱོན་ཆ་མེད་པ། རིག་པ་བཟང་པོ། དེ་འདྲའི་བྱུང་ཡ་དེ་ད་དྲི་བ་རེད། ད་དེ་ག་འདྲས་བྱུང་བ་རེད། ང་ཚོ་དྲི་བ་ཞིག་བཏང་བ་ཡིན་ན། ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་གིས་འདི་དཀོན་མཆོག་གིས་བཟོས་པ་རེད་གསུང་མདོག་ཁ་པོ་རེད་ཟེར་བ། ད་དེ་ལ་ཚན་རིག་པས་ཡང་ག་རེ་འགྲེལ་བཤད་རྒྱག་གི་ཡོད་མེད། ད་ང་ཚོ་ནང་པ་སངས་རྒྱས་པས་འདི་དངོས་གནས་100%ལས་དབང་གིས་བྱུང་བ་རེད། འདི་100%ཐག་ཆོད་ཐུབ་འདུག་ཨ་ཟེར་བ། གཞན། ཕ་མ་གཉིས་ཀྱིས་ཅིག་ཁུ་ཁྲག་འདུས་པ་ལས་ད་གཟུགས་པོ་ཙམ་གཟུགས་པོ་དེ་ཡང་གཙོ་བོ་འདྲ་བོ་དེ་ད་འདི་ལྷན་ཅིག་བྱེད་རྐྱེན་འདྲ་བོ་ཅིག་རྒྱུ་ཕལ་པ་འདྲ་བོ་ཆགས་ཀྱི་རེད་ཟེར་བ། གཙོ་བོ་རྒྱུ་གཙོ་བོ་དེ་སྐྱེ་བ་སྔ་མ་ནས་རྣམ་ཤེས་མར་བརྒྱུད་ནས་ཡོང་ཡིན། ནམ་རྒྱུན་ང་རང་ཚོ་གཞུང་ཆེན་མོ་ནང་ལ་ཨ་ནི་ཅིག་རྣམ་བདག་ཟེར་མཁན་དེ་ལ། ཚེ་སྔ་མ་ནས་འདིར་འོང་བའི་བདག་ཅིག་བྱས། ཨ་ནི་ཚེ་འདི་ཁྱད་པར་བྱེད་པའི་བདག་བྱས། ཚེ་འདི་ནས་ཕྱི་མ་འགྲོ་བའི་བདག་བྱས། ཨ་ནི་སྔ་ཕྱི་བར་གསུམ་གྱི་བདག་ད་བདག་ཟེར་ཡིན་ད་གང་ཟག་བདག་ཡང་གང་ཞིག་བདག་དེ་མ་རེད་ཟེར་བ། ད་ལྟ་རྗེ་རིན་པོ་ཆེ་གིས་ད་ག་རེ་དབུ་མའི་གཞུང་ཅིག་ནས་ཡོད་དེ་གསལ་པོ། དེ་འདྲས་ཡིན་པ་དེ་སྐྱེ་བ་སྔ་མའི་གི་དེ་འདྲས་ད་ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དཔེ་མི་སྲིད་ཡག་པོ་སྲུང་བ་ལ་བརྟེན་ནས་དེ་འདྲས་ཀྱི་ཅིག་སྐྱེ་བ་སྔ་མའི་གི་བདག་གི་སྟེང་དུ་བག་ཆགས་བཞག་ཨ་ནི་དེ་ནས་ཀྱི་ཕྱིན་ནས་ཚེ་འདི་ལ་སྐྱེས། ཚེ་འདི་ནས་འབྲེལ་ཡོད་རྣམ་ཤེས་དེ་དང་ད་དེ་འདྲའི་བག་ཆགས་དུ་མ་སད་ནས་ང་རང་ཚོ་མི་ལུས་ཐོབ་པ་ད་ཆ་རྐྱེན་འདི་ལས་དབང་གིས་བྱུང་བ་རེད་ཟེར་བ། འོ་འདི་གསུངས་འདུག་ད་འདི་ལ་དྲི་བ་སླེབས་ཡོད་རེད། ང་ཚེ་འདི་ལ་ཆོས་དཔེ་བྱེད་ཀྱི་ཡོད། མི་ལ་གནོད་སྐྱེལ་གྱི་མེད། ང་ཚེ་འདི་ལ་ན་ཚ་དང་ཞུ་ཡོང་གི་འདུག་ད་དེ་འདྲའི་གི་ད་འདི་བྱུང་ཡག་འདུག་ཆོས་ཁེ་ཉེན་གནོད་ཉེན། ལྷག་པར་དུ་ནང་པའི་འདི་ན་ཡོང་བསྡད་ཡོད་རེད་ཟེར་བ། ཨ་ནི་མ་གི་ད་ཕྱི་ལོགས་ལ་མ་དཔེ་སྲོག་གཅོད་མཁན་ཅིག་ག་དུས་ཡིན་ནའི་ད་དངོས་གནས་དྲང་གནས་སྲོག་ཆགས་དཔེ་མི་ཚེ་ཁོ་རང་ད་ཅིག་དེ་ཚེ་བསད་ནས་ཁྲོམ་ནང་ཡོང་གི་རེད་བ། ད་སྲོག་བཅད་འདི་ནས་དེ་བཙོང་བསྡད་མཁན་ད་དེ་ཚོ་ནི་དེ་ན་ཚ་མི་འདུག་ཅིག་དེ་འདྲའི་ཡང་བསམ་བློ་འཁོར་སྲིད་རེད་ཟེར་བ། ད་ལས་འབྲས་ཀྱི་རྣམ་གཞག་ག་རེ་ཡིན་ན་ཨ། དེ་ལས་རྒྱུ་འབྲས་ག་རེ་ཡོད་ན་མེད་ན་དེ་འདྲའི་གི་ཡང་དོགས་པ་དང་དྲི་བ་ཡོང་སྲིད་རེད་ཟེར་བ། ད་དེ་འདྲའི་གི་དོགས་པ་དྲི་བ་སླེབས་དུས་སྒང་ལ། ད་སྐྱེ་བ་སྔ་ཕྱི་ཟེར་མཁན་དེ་བསམ་བཏང་དགོས་ཟེར་བ། སྐྱེ་བ་སྔ་ཕྱི་ཟེར་མཁན་དེ། ཨ་ནི་ང་རང་ཚོ་གི་ད་ཅིག་སྐྱེ་བ་ལ་ཐོག་མེད་མཐའ་མེད་པ། ང་ཚོ་སྐྱེ་བ་འདི་སྐྱེ་བ་གཅིག་མ་རེད། སྐྱེ་བ་གཉིས་མ་རེད་བ། སྐྱེ་བ་དཔེ་གྲངས་མེད་གནས་དགོས་རེད་བ། དེ་འདྲའི་གི་ཚེ་འདི་ལ་ང་རང་ཚོ་མི་ལ་ཕན་སེམས་ཅིག་སྒྲུབ། ཅིག་ཕན་སེམས་སྒྲུབ། ཨ་ནི་ཅིག་ཞབས་བརྟན་འདྲ་བོ་གསོལ། ཆོས་དགེ་སྡིག་བྱས་ན་ཡང་། ད་དེ་འདྲའི་གི་དགེ་བའི་གི་ད་ལས་ཀྱི་བག་ཆགས་དེ་སེམས་ཀྱི་གཏིང་ལ་ཞུགས་ནས་སྐྱེ་བ་ཕྱི་མ་ལ་དཔེ་མི་སྲིད་ཡག་པོ་ཡོང་ཡང་གཏན་འཁེལ་བ་རེད་ཟེར་བ། ད་དེ་འདྲའི་གི་ཚེ་འདི་ལ་དཔེ་ཅིག་ཡག་པོ་བྱས་ནས་གི་ན་ཚ་དེ་འདྲའི་ཡོང་ཡ་དེ་ཡོང་དེ་ཡོང་གི་རེད་ཟེར་བ། མཐོང་ཆོས་སུ་ཡང་། ཡོང་ན་ཡང་དེ་སྐྱེ་བ་སྔ་མའི་གི་ལས་ཀྱི་དབང་གིས་བྱུང་བ་མ་གཏོགས་ཅིག་ཚེ་འདི་ལ་ཁོ་ཡག་ཐག་ཆོད་བྱས་ཡོད་རེད་བ། འོ་དེ་འདྲའི་གི་ཡང་ཅིག་སོ་སོ་ཡང་དོགས་པ་ཡོང་སྲིད་རེད། དེ་འདྲའི་ཡང་དབྱེ་བ་དཔྱད་ཤེས་དགོས་རེད་ཟེར་བ། ང་ཚོ་ཚེ་འདི་གཅིག་པོ་ཡིན་ན། སྐྱེ་བ་སྔ་ཕྱི་ཁས་མ་ལེན། ཚེ་འདི་གཅིག་པོ་ཡིན་ན་ད་དངོས་གནས་དྲང་གནས་ཚེ་འདི་ལ་ང་ཡག་པོ་ཞེ་པོ་བྱས་ཡིན། འདི་ན་ཡ་ཚ་ཡ་དང་ཅིག་བཀྲ་མ་ཤིས་མང་པོ་ཡོང་འདུག་ཡོང་བསམ་གྱི་རེད་བ་ཟེར་བ། དེ་འདྲས་མ་རེད། ང་ཚོ་སྐྱེ་བ་ཐོག་མ་སྐྱེ་བ་སྔ་ཕྱི་ཁས་ནས་ང་ཚོ་གི་སྐྱེ་བ་འདི་ལ་དཔེ་ཐོག་མེད་མཐའ་མེད་པ་འདི་གང་གིས་མཁྱེན་གྱི་རེད་བ། ཐ་མའི་མཐའ་ཡོད། ཐོག་མེད་མཐའ་མེད་པ་འདི་ད་སྐྱེ་བ་ཕངས། ད་ང་ཚོ་སྐྱེ་བ་མང་པོ་ནས་འདི་འདྲ་ག་འདྲས་ག་འདྲས་ལས་བསགས། ག་འདྲས་ག་འདྲས་བྱས་ད་དགེ་བ་བསགས། ད་དེ་འདྲས་ཀྱི་རྣམ་སྨིན་གྱི་ཚེ་འདི་ལ་འདི་ཡོང་ཉེན་ཡོང་སྲིད་ཀྱི་ཟེར་བ། འོ་དེ་འདྲས་ཡིན་པ་ད་དེ་འདྲས་ཀྱི་ཅིག་ལས་དེ་ཨ་ནི་ཅིག་ལས་བདེན་པ་དང་། ལས་བསླུ་བ་མེད་པ། དེ་རྗེས་དེ་ལས་བསླུ་བ་མེད་པ་རེད་ཟེར་བ། མི་བསླུ་བ་མ་རེད། ཁོ་བསླུ་བ་མེད་པ་རེད། ལས་བདེན་པ། ད་ང་སྤྱི་ཚོགས་ནང་ལ་ཁོ་ལས་ཀྱི་འབྲས་བུ་ཡིན་པ་དེ་ད་ཅིག་ལས་ཅིག་ཡོད་བ། དེ་ཡི་འབྲས་བུ་ཡིན་པ་དེ་གསལ་པོ་མཐོང་ཐུབ་འདུག་བ་ཟེར་བ། དཔེར་ན་ཅིག་འཛམ་བུ་གླིང་ན་མི་དུང་ཕྱུར་དཔེ་70ལྷག་ཡོད་དེ་རེད་བ། གང་གས་ཀྱི་ཅིག་འགྲོ་ལུགས་རེད། འགྲོ་སྟངས་རེད། སྐད་ཆ་བཤད་སྟངས་རེད། གཅིག་པ་རེད་མི་འདུག་བ། སོ་སོ་གང་ག་རེད་བ། འཛམ་བུ་གླིང་འདི་ལ་མི་ནོར་ནས་ཁྱེར་ཤག་ཟེར་མཁན་ཤིན་ཏུ་དཀོན་པོ་རེད་ཟེར་བ། མི་ནོར་ནས་ཁྱེར་ཤག་ཟེར་མཁན་ད་དེ་དཀོན་པོ་ཞེ་དྲག་རེད་འདུག་ཟེར་བ། ད་ནོར་ཟེར་དུས་སྐབས་གཅིག་པ་གཅིག་རྐྱང་ཅིག་ཡིན་དགོས་ར། ད་ཁོ་སྐད་ཆ་བཤད་སྟངས་རེད། འགྲོ་སྟངས་རེད། རྣམ་འགྱུར་གང་གས་གཅིག་པ་ཡིན་པའི་ཆ་ནས་ཨ་ནི་ནོར་ནས་ཁྱེར་ཤག་ཟེར་དེ་འདྲ་ཡོང་དགོས་རེད་བ་ཟེར་བ། འཛམ་བུ་གླིང་ལ་མི་དེ་འདྲས་ཅིག་ཡོད་བ་ན་བྱེད་སྟངས་ཁ་ཁ། གདོང་པ་ཏོག་ཙམ་འདྲ་གི་ཡོད་ན་སྐད་ཆ་བཤད་སྟངས་ཁ་ཁ། ཡང་དེ་གཉིས་གཅིག་པ་ཡིན་ན་འགྲོ་སྟངས་ཁ་ཁ། ཁ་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 ཡོང་བསྡད་ཀྱི་འདུག་བ། ད་དེ་འདྲས་ཀྱི་ཅིག་ཁ་ཁ་ཡོང་དགོས་ཡ་དེ། ཁོ་བཏགས་དོན་བཙལ་ནས་རྒྱུ་དུ་མ་བཙལ་བ་ཡིན་ན། ད་ཁོ་སྐྱེ་བ་སྔ་མའི་ལས་ཟེར་མཁན་དེ་འདྲས་ཅིག་ག་མ་འདི་ད་མཛུབ་གུ་བཙུགས་ཡ་ཁག་པོ་འདུག་བ་ཟེར་བ། འདི་མ་ཟད་ཁྱིམ་ཚང་གཅིག་གི་ནང་ལ། ཨ་མ་གཅིག་གི་ནང་ལ་སྤུ་གུ་ཁ་ཤས་སྐྱེ་བ་ཡིན་ན། དུ་གཅིག་པ་གཅིག་ཡོང་མི་འདུག་ཟེར་བ། ཁ་ཤས་ཀྱིས་དངོས་གནས་དྲང་གནས་ཅིག་སྐྱེས་ཡོང་དུས་ཁོ་རང་ནས་ཅིག་ཤེས་རབ་ཀྱི་རྣམ་དཔྱོད། ད་རིག་པ་ཡག་ཐག་ཆོད་ཡོད་མཁན། ཨ་ནི་སྤྱོད་པ་བཟང་པོ་ཡོད་མཁན། ཨ་ནི་ཕ་མ་ལ་གུས་བརྩི་ཡོད་མཁན། ཆོས་ལ་དད་པ་ཡོད་མཁན། ད་དེ་ནས་ཁ་ཤས་ཀྱིས་ཡང་ཅིག་ཚོང་རྒྱག་དགོས་བྱུང་ན་གྱོང་པོ། ད་ཁྱིམ་ཚང་གཅིག་གི་ནང་ལ་ཕ་མ་གཅིག་གི་སྤུ་གུ་ཁ་ཤས་ལ་དེ་ལས་མང་པོ་ཞིག་གོ་ད་མཐོང་ཆོས་ཡོད་དེ། ང་ཚོ་ཟེར་བ་ཅིག་མིའི་སྤྱི་ཚོགས་མཐོང་ཆོས་ཡོད་དེ་འདུག་ཨ། དེ་ཚོ་གང་མཐར་གཏུགས་ན་དངོས་གནས་ལས་འབྲས་ཟེར་མཁན་ད། ཁོ་ལས་ཟེར་མཁན་དེ་ཡོད་ཐག་ཆོད་ལ། དེ་གི་འབྲས་བུ་དེ་ལ་ད་ང་རང་ཚོ་མཐོང་ཆོས་དེ་ཅིག་ཡོང་དེ་མང་པོ་ཡོང་འདུག་ཨ་ཟེར་བ། འོ་དེ་ཟེར་འདུག་དེ་འདྲ་ཡོང་བ་ད་ལས་འབྲས་ཟེར་མཁན་དེ་སྲུང་དགོས་ཡ་དེ་དཔེ་གལ་ཆེན་པོ་ཟེར་བ། ད་ལས་འབྲས་སྲུང་ཟེར་དུས་སྒང་ལ་ཅིག་ཕྱི་ལོགས་ནས་ཅིག་ལས་འབྲས་སྲུང་ཟེར་དུས་སྒང་ལ་ཨ་ནི་ཕྱི་ལོགས་ནས་ཅ་ལག་འདྲ་བོ་ཉོ་ཡ་དང་། དེ་འདྲའི་གི་དགོངས་པ་བཞེས་ཡ་ཡོད་མ་རེད་ཟེར་བ། ཨ་ནི་སློབ་ཚན་ཚོགས་ནས་ཅིག་བསླབ་བསྡད་ཡ་དང་། ལས་འབྲས་ཟེར་མཁན་དེ་དངོས་གནས་དྲང་གནས་སོ་སོ་སོ་གང་ཟག་སོ་སོ་སྲུང་རྒྱུ་རེད། སོ་སོ་སྲུང་དགོས་ཟེར་བ། དེ་འདྲའི་གི་ལས་འབྲས་རྣམ་གཞག་ཟེར་མཁན་ལས་ཟེར་མཁན་དེ་ཨ་ནི་ཅིག་མིག་གིས་མཐོང་ཡ་ཡོད་རེད་ཟེར་ན་དེ་ཡོད་མ་རེད་ཟེར་ཁོ། ཤེས་པའི་ངོ་བོ་ཆགས་ཡོད་ཤེས་པ་རེད་བ། ཤེས་པ་ཅིག་རེད། ད་སྤྱིར་བཏང་འདི་ལ་གྲུབ་མཐའ་སྨྲ་བ་ཁ་ཤས་ཀྱིས་ཡང་ལས་ལ་གཟུགས་ཅན་འདོད་མཁན་ཡོད་དེ་རེད་ཟེར་བ། ཡིན་ནའི་གི་ད་ང་རང་ཚོ་ནམ་རྒྱུན་ད་དབུ་མ་ཐལ་འགྱུར་བ། དེ་འདྲས་ཡིན་ད་སྡོམ་པ་ལ་གཟུགས་ཅན་ད་ལས་ལ་ཤེས་པའི་ངོ་བོ། དེ་འདྲས་ཁེལ་བ་ཡིན་ཙང་ད་ཁོ་སེམས་ཀྱི་སྟེང་དུ་དེ་ནི་བ་ཅིག་ལས་འབྲས་ཀྱི་རྣམ་གཞག་ཅིག་གང་ཚང་དེ་ཤེས་པ་དེ་བག་ཆགས་ངོ་བོ་གནས་ནས་ད་ང་རང་ཚོ་ག་དུས་ཡིན་ནའི་ཉིན་ཞག་གཅིག་གི་ནང་ལ་ལས་བརྒྱ་ཕྲག་མང་པོ་བསགས་དེ་སྟོང་ཕྲག་ཁྲི་ཕྲག་ང་རང་ཚོ་ནམ་རྒྱུན་འདི་དྲན་གྱི་མི་འདུག་ཨ་ཟེར་བ། ད་ང་ཚོ་དམྱལ་བ་འདྲ་བོ་ཅིག་སྡུག་བསྔལ་མྱང་ཡ་དེ་དེ་དྲན་པ་ཡིན་ན་ཆོས་བྱེད་ཡ་ལ་ཏོག་ཙམ་བློ་ཏོག་ཙམ་ཆོས་ལ་བསྐུལ་ཡ་གི་ཡག་ཏུ་འགྲོ་གི་རེད་བ། ཡིན་ནའི་ང་ཚོ་དྲན་གྱི་མི་འདུག་ཨ་ཟེར་བ། དངོས་གནས་བྱས་ན་ང་རང་ཚོ་ཅིག་ཉི་མ་གསུམ་ཞིག་གི་ཅིག་གནས་སྟངས་འདི་ལ་ཕར་དྲན་ཐུབ་ཀྱི་མི་འདུག་ཨ། དཔེར་ན་ཉི་མ་ཁ་ཤས་སྔོན་ལ་ཨ་ནི་ང་གཉིས་ཅིག་ཀམ་པ་ནི་རེད་དེ་འདྲའི་ཁ་རྩོད་ཤོར་སོང་། ད་འདི་ཡག་པོ་མི་འདུག་བསམ་ནས་དེ་འདྲས་བཤད། ཡང་ཕྱིས་སུ་དེ་ག་རང་གིས་འདི་བྱས་ནས་ཡང་ཕར་ཁ་རྩོད་རྒྱག་ཡ་དང་དེ་འདྲས་ཡོང་འདུག་འདུག་ཨ། ང་ཚོ་གཙོ་བོ་ག་རེ་ཟེར་ན་དྲན་ཤེས་བསྟེན་དགོས་མ་རེད་དྲན་ཤེས། དྲན་ཤེས་བསྟེན་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ནི་ཁ་སང་སྔོན་མ་ང་མི་དེ་འདྲས་ཅིག་ལ་རྩོད་ཤོར་སོང་ཨ་དེ་སེམས་བདེ་བོ་མ་བྱུང་། ད་ང་ཕྱིན་ཆད་བྱེད་ཀྱི་མེད་ཟེར་ཡང་དེ་འདྲའི་སྐབས་ལ་ཅིག་ཤོར་རོགས་བྱེད་རོགས་ཨོ་སྔོན་མ་དེ་འདྲས་བྱུང་ས་དྲན་ཤེས་བསྟེན་པ་ཡིན་ན། ཨ་ནི་དེ་འདྲས་ཀྱི་ཁ་རྩོད་བྱེད་ཡ་དང་སོ་སོའི་རྒྱུད་ལ་མི་དགེ་བའི་ལས་བསགས་ཡ་དང་དེ་ཚོ་གང་ག་ལ་ཨ་ནི་ཅིག་ཁ་ས་ད་བཀག་སྡོམ་བྱེད་ཡ་དེ་འདྲས་ལ་ཕན་ཐོགས་ཀྱི་རེད་ཟེར་བ། ད་ལས་དེ་གི་ལས་ཀ་བྱེད་པ་དེ་གསལ་པོ་རེད་ཟེར་བ། འཆི་བ་མི་རྟག་པ་ཟེར་མཁན་དང་ལས་འབྲས་ཟེར་མཁན་དེ། སྤྱིར་བཏང་ནས་ད་ང་རང་ཚོ་ཅིག་ནམ་རྒྱུན་སུ་གང་གི་ད་དམིགས་བསལ་མེད་རྒྱུ་དེ་ད་ལས་རྒྱུ་འབྲས་དེ་འཆི་བ་མི་རྟག་གཉིས། ད་འཆི་བ་མི་རྟག་ཟེར་མཁན་དེ་ཁོ་ཐོག་ལ་བབས་སོང་ན་སུ་གང་གིས་བཀག་ཐུབ་ཀྱི་མི་འདུག་ཨ་ཟེར་བ། དེ་ག་ནང་བཞིན་གྱི་ལས་འབྲས་ཟེར་མཁན་དེ། སྤྱིར་བཏང་ང་ཚོ་མི་ན་སོང་ན་སྨན་ཁང་འགྲོ་གི་འདུག་ཨ། ད་ཌོག་ཊར་ཟེར་མཁན་དུང་ཚོ་ཨ་ནི་ཅིག་ཁོ་ད་ནད་པ་སྐྱོབ་མཁན་ཡིན་པའི་སྐད་ཆ་རེད་བ་ཟེར་ཁོ་རང་འཛམ་བུ་གླིང་ནང་ལ་ཁོ། ཨ་ནི་ཚན་རིག་པའི་དུང་ཚོ་གིས་ད་ན་སོང་ན་ཨ་ནི་སྨན་ཟོས་ནས་ནད་པ་སྐྱོབ་ཡ་ཡིན་པའི་སྐད་ཆ་རེད་བ་ཟེར་བ། ཨ་ནི་འཆི་བ་མི་རྟག་པ་ད་ལས་རྒྱུ་འབྲས་མར་ཐུག་ཡོང་དུས་སྒང་ལ་ཨ་ནི་སྐྱོབ་ཐུབ་ཀྱི་མི་འདུག་ཨ། ཐ་ན་ཌོག་ཊར་ཁོ་རང་མི་སྐྱོབ་མཁན་ཡིན་པའི་སྐད་ཆ་རེད། ཁོ་རང་ཡང་མཐའ་མ་ན་ནས་འཆི་དགོས་ཡོང་འདུག་ཨ། དངོས་གནས་དྲང་གནས་ད་ལས་འབྲས་དེ་མི་བསླུ་ཨ། ད་ལས་རྣམས་ལ་མི་བསླུ་ཨ། ཨ་ནི་དངོས་གནས་དྲང་སུ་གང་གིས་ཐ་ན་སངས་རྒྱས་བཅོམ་ལྡན་འདས་ཡིན་ན། སོ་སོ་བྱས་པའི་ལས་ཀ་དེ་སོ་སོ་མྱང་ཡ་མ་གཏོགས་ཅི་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ཨ་ནི་སྡུག་བསྔལ་མྱང་ཤག་ལག་པས་ནད་ཡ་གང་མི་འདུག་ཨ་ཟེར་བ། ཨོ་དེ་ལས་འབྲས་རྣམ་གཞག་ཟེར་ཡིན་ད་དངོས་གནས་དྲང་གནས་མི་བསླུ་ཨ། ཨ་ནི་འདི་ལ་ཅིག་ཁྲིམས་ལ་གཏུགས་ནས་རྒྱལ་པོ་ལ་ཁྲིམས་ལ་གཏུགས་ནས། ད་ང་ཅིག་འཆི་བ་མི་རྟག་པ་མ་ཡོང་ཤོག་ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་འདྲས་ཅིག་ངན་སོང་ལ་སོགས་པ་དེ་འདྲས་ཀྱི་མ་མྱོང་བ་ཤོག་ཟེར་ཨ་ནི་ཁོ་ལ་ཅིག་ཞུ་བ་ཕུལ་ཡ་དང་རྔན་པ་སྤྲད་ནས་འདི་འདྲས་བཟོ་ཐུབ་ཡ་མི་འདུག་ཨ་ཟེར་ད་དེ། འཛམ་བུ་གླིང་ནས་ཅི་ཡིན་ད་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གཞུང་ལ་དེ་འདྲས་དཔེ་གསལ་པོ་གསུངས་འདུག་ཨ། བྱས་ད་ལས་རྒྱུ་འབྲས་ཟེར་མཁན་ད་མི་བསླུ་བ། སོ་སོ་གི་ལས་མི་དགེ་བ་བྱས་པ་ཡིན་ན་དེའི་འབྲས་བུ་སྡུག་བསྔལ་མྱོང་དགོས་པ་ངེས་པ། ལས་དགེ་བ་བྱས་ན་དེའི་འབྲས་བུ་བདེ་བ། སོ་སོ་དཔེ་དེ་བདེ་བ་ད་མྱོང་དགོས་ཡ། དེ་ཁྱད་པར་ཟེར་བ། ཨ་ནི་ཅིག་ཞབས་བརྟན་བཟོས་ནས་ད་ཞབས་བརྟན་བཟོ་ཡ་དེ་ཚོ་ད་སྤྱིར་བཏང་ནས་མི་ད་ནད་པ་སྡུག་ཅག་ན་སོང་ན་ད་ཞབས་བརྟན་འདྲ་བོ་སྐད་དང་མོ་འདྲ་བོ་རྒྱབ་བྱེད་དགོས་རེད་ཟེར་བ། ཡིན་ནའི་མཐར་ཐུག་དེ་ཞབས་བརྟན་བཟོ་མཁན་བླ་མ་ཁོ་རང་ཨ་ནི་ཅིག་འཆི་བ་མི་རྟག་པ་དང་ཨ་ནི་ལས་འབྲས་དཀར་པོ་ཞིག་དང་ཁོ་རང་འགྲོ་རྒྱུ་མ་གཏོགས་ཅིག་ད་ཁག་པོ་ཞེ་དྲག་རེད་བ། ད་རྒྱ་གར་ནང་ལ་གྲུབ་ཆེན་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་ཡོད། ད་འཆི་བ་མི་རྟག་པ་དང་དེ་འདྲའི་ལས་ད་རྣམ་གཞག་བྱས་ནས་ཁོ་དུས་ཚོད་རྫོགས་སོང་ན་ས་མཚམས་དེ་བརྒལ་སོང་ན་ཁོ་ཕེབས་ཡ་མ་གཏོགས་ཅིག་བསྡད་ཡ་གི་དབང་ཆ་མི་འདུག་ཨ། ལས་རྒྱུ་འབྲས་ཟེར་མཁན་ད་མི་བསླུ་བ་ཡིན་པ་དེ་ད་གྲུབ་ཐུབ་འདུག་ཟེར་བ། ད་དེ་ནས་ཀྱི་ཨོ་ལགས་སོ། ད་ལྟ་ག་རེ་རེད། ད་ད་ལྟ་དེ་གཞུང་ཆེན་པོ་ནང་ན་ལས་འབྲས་ཀྱི་རྣམ་གཞག་མར་བཤད་དུས་སྒང་ལ་ཨ་ནི་ཅིག་རྣམ་ཐར་ལོ་རྒྱུས་ད་ལས་འབྲས་འབྲེལ་བའི་དེ་འདྲའི་ཞིག་མང་པོ་གསུངས་བསྡད་ཡོད་རེད་ཟེར་བ། ད་འདི་ཚོ་ག་ལས་འབྲས་རྣམ་གཞག་ཟེར་དུས་སྒང་ལ་ད་ཅིག་ང་རང་ཚོ་གི་ཕ་ཅིག་བསམ་བློ་བཏང་ཡ་དེ་འདྲའི་གི་མི་རྒྱུ་འབྲས་དང་ལས་འབྲས་རྣམ་གཞག་མང་པོ་རྣམ་ཐར་དང་སྔོན་བྱུང་སྟོན་པའི་རྣམ་ཐར་ཕྱིས་འབྱུང་གདུལ་བྱའི་ཉམས་ལེན། དེ་འདྲའི་ཞིག་མང་པོ་གསུང་ཡ་འདུག་བ། ད་ཚོ་དཔེ་གལ་ཆེན་པོ་རེད་ཟེར་བ། ང་ཚོ་ཐོབ་དུས་སྒང་ད་དེ་ལས་འབྲས་ཟེར་མཁན་ག་འདྲ་ཡིན་ན་བསམ་ཡ། ད་དེ་འདྲའི་དྲན་སྲིད་རོ། ད་པ་ལས་འབྲས་ཀྱི་རྣམ་གཞག་ཟེར་མཁན་ད་ཕར་ཕྱོགས་ཀྱི་ག་འདྲའི་ག་འདྲ་བྱུང་ཡ་སྐྱེ་བ་ག་འདྲ་ནས་བཞག་དེ་འདྲའི་བྱུང་ནས་དེ་འདྲའི་ལ་དཔག་ནས་ཨ་ནི་སོ་སོ་ཡང་ད་དེ་འདྲའི་གི་ཚེ་ ཅིག་མི་ལུས་མི་ཡིན་པ་ཙང་ད་དེ་འདྲས་ཀྱི་ལས་འབྲས་ཀྱི་རྣམ་གཞག་དེ་ང་རང་རྒྱུད་ལ་བྱུང་བ་དང་འདས་པ་བྱུང་ཟིན་པ་ད་ལྟ་བ་བྱུང་བཞིན་པ་མ་འོངས་པ་བྱུང་ཡ་འདི་འདྲའི་གི་ཅིག་བསམ་བློ་བཏང་ནས་ཨ་ནི་ཅིག་ལས་འབྲས་ཀྱི་སྤང་བླང་སྤང་བྱ་དང་བླང་བྱ་ཚུལ་བཞིན་བྱས་ཏེ་གལ་ཆེན་པོ་རེད་ཟེར་བ། དཔེར་ན་ཁྱིམ་བདག་དཔལ་སྦས་ཟེར་བ་སྔོན་མ་རྒྱ་གར་ལ། ཁྱིམ་བདག་དཔལ་སྦས་ཟེར་ད་མི་ཚང་ཆེན་པོ་ཞིག་བྱུང་བ་རེད་བ། ད་མི་ཚང་དེ་ནས་ཁྱིམ་གྱི་དཔལ་སྦས་ཟེར་ནས་ཁོ་རང་ད་ཅིག་ནང་གི་བདག་པོ་འགྲོ་ཁོ་རང་རེད། ད་ཁོ་རྒན་གོག་ཆགས་ཡོང་དུས་སྒང་ལ་དེ་ནས་སྙིང་རྗེ་ད་ཅིག་ཁ་ན་ཁ་ཆུ་མ་ཚོར་བ་དེ་ནས་ལངས་དུས་དཀའ་ལས་དེ་ནས་ཅིག་དྲི་མ་ངན་པ་དེ་འདྲའི་བྱེད་དུས་སྒང་ལ། ད་ཁོ་རང་གི་སྤུ་གུ་དེ་འདྲའི་གི་ཨ་ནི་ཁོ་ཁུག་ཀྱོག་ཅིག་ཏུ་མར་བཞག་ནས་ད་ཁོ་རང་ནང་ལ་ཅིག་མི་ཚང་ཆེན་མོ་ཡིན་ད་ད་ཕྱི་ལོགས་ཀྱི་འགྲུལ་པ་མང་པོ་ཡོད་དུས་སྒང་ལ། ཨ་ནི་ཅིག་ངོ་ཚ་ན་བྱས་ནས་ད། ད་དངོས་གནས་བྱས་ན་ད་དཔེ་མི་སྲིད་སྡུག་ཅག་རེད་བ། ད་རྒན་གོག་ཆགས་དུས་སྒང་ལ་དཔེ་ཆ་ཟིན་དགོས་རེད། དུ་དུ་དེ་དུས་སྒང་ལ་ཡང་སོ་སོ་ཅིག་སེམས་བག་ཕེབས་པོ་བྱེད་རེད་བ། ལྷོད་ལྷོད་བྱེད་བསྡད་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་ཁྱིམ་བདག་དཔལ་སྦས་ཟེར་དངོས་གནས་དྲང་གནས་ཁོ་ལ་ནང་གི་ཕ་རྒན་ཡོད་ན་མེད་རེད། ད་ཕྲུ་གུ་དེ་ཚོ་གིས་སྤམ་དོན་འདྲ་བོ་བྱས་ངོ་ཚ་ན་བྱས་ཕར་ཁུག་ཀྱོག་ལ་མར་བཏོན། ཨ་ནི་ཁོ་སེམས་ཞི་བའི་སྐྱོ་ནས་ཁོ་རབ་ཏུ་བྱུང་བ་ཕྱིན་རེད་བ། ཨ་ནི་དེ་ནས་ཀྱི་དགྲ་བཅོམ་པ་དང་ད་ཅིག་མང་པོ་ཐུག་རེད། ཨ་ནི་ག་པར་འགྲོ་གི་ཟེར་ན་ང་ད་དེ་འདྲའི་གི་ཨ་ནི་ཅིག་དཀའ་ངལ་འཕྲད་སོང་། ལོ་60་སླེབས་ཚར་ད། ཨ་ནི་ཁྱོད་རང་རབ་ཏུ་བྱུང་ཡ་གི་ཁྱོད་རང་ལ་ཨ་ནི་ཐར་པ་ཆེན་པོའི་དགེ་རྩ་ད་དགེ་བའི་ལས་མི་འདུག་ཁྱོད་རང་ལ། ད་ད་ལྟ་ཞུས་ཡོང་པ། ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་སངས་རྒྱས་བཅོམ་ལྡན་འདས་མ་དེ་མཁྱེན་གྱི་མ་རེད། འོ་ད་ཁོ་རང་ཚོ་དགྲ་བཅོམ་པ་དང་འཕགས་པ་དེ་འདྲས་ཀྱི་ཁྱིམ་བདག་དཔལ་སྦས་ཀྱི་རྒྱུད་ལ་ད་དགེ་རྩ་ཡོད་པ་དེ་ཐར་པ་ཆ་མཐུན་གྱི་ལས་ཀྱི་དགེ་རྩ་ཡོད་པ་དེ་མ་མཁྱེན་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་མཁྱེན་པ་རེད་ད། ཁོ་བཏང་ཤོག་ཁོ་རབ་ཏུ་བྱུང་ཡ་འདུག་དེ་འདྲའི་སྐབས་ལ་ད་དེ་འདྲའི་གི་ཁྱིམ་བདག་དཔལ་སྦས་དེ་གི་རྒྱུད་ལ་ཐར་པ་ཆ་མཐུན་གྱི་ལས་ཀྱི་དགེ་རྩ་དེ་ག་འདྲས་འདུག་ཟེར་ན། ཨ་ནི་ཁོ་སྔས་མ་འབུ་གཅིག་ད་ང་ཚོ་ཅིག་དེང་སང་བ་ཕྱུགས་དང་དེ་འདྲའི་གི་ཆབ་ཆེན་སྒང་ལ་འབུ་ཁོ་གཉིས་འབུ་ནག་པོ་ཅིག་ཡོང་འཕུར་འགྲོ་མཁན་ཅིག་འོ་དེ་འདྲའི་ཅིག་སྐྱེ་བ་བླངས། ཨ་ནི་མཆོད་རྟེན་ཅིག་ཡོད་ས་རེད། ད་མཆོད་རྟེན་འདི་གི་ཨ་ནི་འདི་ལ་ཨ་ནི་བ་ཕྱུགས་ཅིག་གིས་ད་བཙོག་པ་བཏང་། ཁོ་དེ་བཙོག་པ་དེ་སྒང་ལ་བབས་ཏེ། ཨ་ནི་ཆུ་འདྲ་བོ་ཡོང་ནས་ཨ་ནི་མཆོད་རྟེན་ལ་འདུག་བ་ཕྱུགས་བ་དེ་མར་ཁྱེར་ནས་སྐོར་ར་ཅིག་ཐེབས། ད་ཀུན་སློང་ཟེར་གང་ཡང་ཡོད་མ་རེད་བ། ནམ་རྒྱུན་ང་རང་ཚོ་ཡང་ཅིག་ཀུན་སློང་མེད། ད་དེ་ཚོ་ཀུན་སློང་མེད་པའི་དེ་ཚོ་ཡང་ཡོང་ཡ་དེ་ཚོ་ཨ་ནི་ཞིང་གི་སྟོབས་དང་། ཞིང་གི་སྟོབས། ཨ་ནི་ཅིག་ཕ་གི་ཅིག་མང་པོ་བཞག་ཡ་འདུག་བ། ད་དེ་དུས་སྐབས་དེ་སངས་རྒྱས་བཅོམ་ལྡན་འདས་ཁོ་ཞལ་བཞུགས་པ་ཙང་ཡང་དེ་འདྲའི་གི་ནུས་པའི་སྟོབས་ཀྱིས་ཁོ་རང་ཅིག་ཐར་པ་ཆ་མཐུན་དགེ་རྩ་བསགས་ཡ་ཡོང་དགོས་ས་རེད། ཨ་ནི་ཁྱེད་རང་ལ་འོ་དེ་འདྲའི་གི་ད་མཆོད་རྟེན་ལ་སྐོར་ར་རྒྱག་པའི་དགེ་རྩ་ཅིག་འདུག་དེ་འདྲའི་གི་ཅིག་དགེ་རྩ་དེས་རྐྱེན་པས་ཨ་ནི་ཁོ་ཅིག་རབ་ཏུ་བྱུང་། དགུང་ལོ་ཙམ་60་ཕེབས་ས་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་འདྲའི་གི་འགྲོ་རྒྱུ་ཡོད་རེད། ད་དེ་ཚོ་གང་ག་ཐར་པ་ཆ་མཐུན་གྱི་དགེ་རྩ་ཟེར་ན་ད་ལས་རེད། དགེ་བའི་ལས། ལས་དེ་དེ་འདྲའི་གི་ཁོ་ཅིག་མཆོད་རྟེན་ལ་སྐོར་ར་རྒྱག་པའི་རྐྱེན་གྱིས་དེ་འདྲའི་གི་ལས་བསགས་ནས་ཁོ་རབ་ཏུ་བྱུང་བའི་གི་ཁ་ས་ལས་ཀྱི་དགེ་བ་དེ་འདྲའི་རྐྱེན་པས་ཁོ་རབ་ཏུ་བྱུང་ནས་དགྲ་བཅོམ་པའི་གོ་འཕང་ཐོབ་རེད། ད་ང་རང་ཚོ་ལ་ད་དེ་འདྲའི་གི་ཅིག་ལས་མེད་པ་དེ་རྩ་བ་ཉིད་ནས་མ་རེད། ང་རང་ཚོ་རྒྱུད་ལ་དགེ་བའི་གི་ལས་དཔེ་བརྒྱ་ཕྲག་འབུམ་ཕྲག་མང་པོ་ང་རང་ཚོ་གི་ད་སེམས་ཀྱི་བག་ཆགས་དེ་ཚོ་བཞག་ཡོད་རེད་བ་ཟེར་བ། བཞག་ཡོད་རེད་བ། ད་འདི་འདྲས་དེ་ལས་དེ་ལ་ལས་དེ་ཅིག་མི་དགེ་བ་10་ལ་སོགས་པའི་ཕྲག་དོག་ང་རྒྱལ་ཁོང་ཁྲོ་དེ་འདྲས་སྐྱེས་ནས་ལས་དེ་མ་དགེ་བའི་ལས་དེ་དེ་འདྲས་ཀྱི་ནུས་པ་མ་ཉམས་པ་མ་ཡིན་པ་ད་དེ་འདྲས་ལ་ཅིག་མི་དགེ་བ་བྱེད་ཡ་དེ་ཕར་ཉུང་དུ་བཏང་། ཨ་ནི་དགེ་བ་སྒྲུབ་ཡ་དེ་ཡར་བྱས་པ་ན་དེ་འདྲས་ཀྱི་ད་ལས་དེ་ནུས་པ་ཆེ་རུ་ཆེ་རུ་འགྲོ་ཡ་དེ་ཨ་ནི་སྐྱེ་བ་ཕྱི་མ་ཕྱི་མའི་དེ་འདྲས་ཡག་ཏུ་འགྲོ་ཡ་གི་ཨ་ནི་ག་རེ་ཡག་ཏུ་འགྲོ་ཡ་གི་ཨ་ནི་ཐབས་ལམ་ཡོད་རེད་ཟེར་བ། ད་ང་རང་ཚོ་སེམས་ཅན་ཡིན་པའི་ཕྱིན་ཆད་ལ་ཨ་ནི་ཅིག་སྐྱེ་བ། རྒ་བ། ན་བ། འཆི་བ་ཟེར་བ། ད་དེ་ཚོ་གང་ག་གཙོ་བོ་ཐུག་ས་ད་ལས་ལ་ཐུག་བསྡད་པ་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་རྒ་བ་མངོན་འཇུག་གི་མདོ། རྒ་བ་མངོན་འཇུག་སྤུ་གུ་སྐྱེ་སྟངས་སྐོར་གྱི་མར་མདོ་ཞེ་པོ་ཅིག་གསུངས་ཡོད་རེད། ད་དེ་ཚོ་ནུབ་ཕྱོགས་པ་དེ་ཚོ་ད་ཧང་སང་ལོ་མདོ། རྒ་བ་མངོན་འཇུག་གི་མདོ། དཔེ་མི་སྲིད་ད་སྤུ་གུ་ཆགས་སྟངས་ཅིག་ཁོག་པ་ནང་ལ་ཡ་ཡ་ཅིག་ཚ་སྟངས་འདྲ་བོ་བྱས་དེ་ནས་ཀྱི་མར་ཟླ་བ་9་དང་ད་དེ་འདྲས་ལ་དཔེ་ཚ་སྟངས་ཞེ་པོ་ཅིག་མར་གསལ་པོ་ཞེ་པོ་ཅིག་གསུངས་རེད། རྒ་བ་མངོན་འཇུག་མདོ། ད་དེ་དུས་ཚོད་མི་འདུག་དེ་རྒ་བ་མངོན་འཇུག་མདོ། ད་དེ་ནས་ཀྱི་སྐྱེ་བ་རྒ་བ་ན་བ། ད་རྒས་པའི་སྡུག་བསྔལ་དེ། ད་ང་རང་ཚོ་ག་དུས་ཡིན་ནའི་ཀྱི་ལོ་ཆུང་ཆུང་བསྡད་ཀྱི་མ་རེད་བ་ཟེར་བ། ཉིན་རེ་ཉིན་རེ་སེ་ཀན་སེ་ཀན་ཅིག་ལ་ཡ་དུས་ཚོད་མགྱོགས་པ་འགྲོ་བསྡད་རེད། ཡ་ཡ་དངོས་གནས་ནམ་རྒྱུན་ཡིན་ན་ཞལ་ལག་དེ་འདྲས་ལ་དཔེ་མི་སྲིད་ང་དགའ་བོ་ཡོད། ད་ག་ལེ་ག་ལེ་འདི་ཞལ་ལག་ལ་ནི་ཞེ་མེར་ལངས་ཡ། སོ་སོ་འདོད་པ་དེ་ལོངས་སྤྱོད་ཡ་མེད་པ་ཆགས། ད་མ་འདོད་པ། སྨན་ཟ་ཡ་དང་དེ་ཚོ་རྩ་བ་ཉིད་ནས་དགའ་གི་ཡོད་མ་རེད། ད་ཁོ་ལས་དབང་གིས་རང་དབང་གིས་ལོངས་མི་སྤྱོད་ཀ་མེད་རེད། སོ་སོ་སྲོག་སྐྱབས་དགོས་འདུག་བ་ཟེར་བ། ཨ་ནི་ལངས་དུས་སྒང་ལ་ཅིག་མ་དགའ་ཡོད་སྒང་ལ་ཨ་ནི་ཅིག་ཁ་ཐུག་ལངས་མ་ཐུབ་སྐོར་ར་བརྒྱབ་ནས་ཅིག་ལངས་དགོས་ཡ། རྐང་ལག་བཞི་ཀ་ས་ལ་བཙུགས་དགོས་ཡ་ལངས་དགོས་ཡ། དེ་ཚོ་སྒང་ག་དགའ་ཡོད་སྡུག་བསྔལ། དངོས་གནས་དྲང་གནས་ད་མིའི་སྤྱི་ཚོགས་ནང་ལ་རེད་བ། ད་འདི་གཙོ་བོ་མིའི་སྤྱི་ཚོགས་ནང་ཡོང་བསྡད་ཀྱི་འདུག་ཟེར་བ། སོ་སོ་དངོས་གནས་དྲང་གནས་ཀྱི་འདོད་པ་ཡོད་པ་ད་ཟ་ཡ་ཡོད་མ་རེད། གནོད་ཀྱི་འདུག་ཨ་ནི་ཨེམ་ཆི་གིས་འདི་མ་ཟ་བཀག་བཀག་འདི་ག་གནོད་མེད་རྒྱབ། ཨ་ནི་སོ་སོ་ཟ་སྙིང་མ་འདོད་མཁན་སྒང་ག་ད་ལོངས་སྤྱོད་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་སྨན་དེ་ཚོ་ཁ་ཏིག་ཁ་ཤས་ཀྱི་ཁ་ལ་དཔེ་ཅིག་སྐྱུག་ཡོང་མཁན་དེ་འདྲས། མེད་ས་ནས་ཀ་མེད་རེད། ད་དེ་ཚོ་སྒང་ག་གཅིག་པོ་གཅིག་གཙོ་བོ་ད་ལས་ལ་ཐུག་པ་འགྲོ་གི་རེད་ཟེར་བ། ལས་ལ་ཅིག་ད་ཁོ་འདི་འདྲའི་རྐྱེན་པས་ད་ཡོང་འདུག་བ། ལས་འབྲས་རྣམ་གཞག་ཟེར་མཁན་འདི་རེད་བ། ད་ཁ་ཤས་ཀྱིས་ཅིག་གོ་མ་ཕ་མ་ནས་སྐྱེ་ཡོང་དུས་སྒང་ལ་གཟུགས་པོ་འདི་འདྲའི་སྐྱོ་བོ་ཞིག་ཨ་ནི་ཅིག་དེ་ཉམ་ཐག་པ། ཨ་ནི་ཅིག་དྲག་དྲག་འགྲོ་ན་འགྲོ་ན་ཨ་ནི་ན་ཚ་མི་འདུག་སྤྱིར་བཏང་ན་དེ་ཉིད་ལ་ཉོབ་ཏོ་ཡོད་མཁན་ད་དེ་འདྲའི་ཞིག་ང་ཚོ་སྤྱི་ཚོགས་ནང་ཡོང་འདུག་འདུག་ད་དེ་ཚོ་སྒང་ག་མང་ང་ཅིག་ལས་གནས་རེད། ད་སྐྱེ་བ་སྔ་མའི་ལས་ཅིག་ད་དེ་འདྲའི་གི་ཅིག་ཁོ་ལས་ད་སྡུག་ཅག་ཟེར་ན་ད་ཁོ་སྤྱིར་བཏང་མི་ལུས་རིན་པོ་ཆེ་ཅིག་མི་ལུས་ད་མི་ལུས་རིན་པོ་ཆེ་ལ་མི་ལུས་ཅིག་བསྣན་པ་རེད། ཡིན་ནའི་གི་མི་ལུས་བསྣན་ན་ཡང་ཨ་ནི་ཅིག་མིའི་སྤྱི་ཚོགས་ནང་ལ་འགྲོ་སྟངས་ཀྱི་ད་ཆོས་རེད། ག་རེ་བྱས་ནས་ཡང་དེ་འདྲའི་བྱེད་མ་ཐུབ་ནས་དེ་འདྲའི་ཅིག་ད་མཐོང་རྒྱུ་འདུག་ཨ། དེ་ཚོ་སྒང་ག་སྐྱེ་བ་སྔ་མའི་ལས་གནས། ཁོ་ན་ཚ་ད་དམིགས་བསལ་གང་ཡང་ཡོད་མ་རེད་ཁོ། ད་དེ་འདྲའི་སྐྱེ་བ་སྔ་མའི་ལས་གནས་ཡོང་བསྡད་འདུག་ཨ། ད་དེ་ཚོ་རིགས་དེ་ལ་ཨ་ནི་ཅིག་ཞབས་བརྟན་སྒྲུབ་ཡ་རེད། ཚོགས་བསགས་ཡ། ཨ་ནི་ཅིག་ཚེ་ཐར་བཏང་ཡ། ད་དེ་འདྲའི་གི་ཅིག་ཕན་ཡ་གི་ཨ་ནི་དེ་འདྲའི་ཅིག་ཡང་མང་པོ་ཅིག་གསུང་གི་འདུག་ཨ་ཟེར་བ། ད་གཙོ་བོ་ད་དེ་ཚོ་སྒང་ལས་ཀྱི་རྣམ་སྨིན་རེད་ཟེར་བ། ད་དེ་ནས་ཀྱི་ད་ང་ཚོ་ལས་ཟེར་མཁན་དེ་དངོས་གནས་དྲང་གནས་ཡོད་པ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་གདུང་ལ་གསུངས་པའི་ད་འདི་མང་པོ་ཅིག་མ་ཡིད་ཆེས་དེ་འདྲའི་ཡིད་ཆེས་དད་པ་སྐྱེ་བ་ཞིག་ད་ལས་དེ་ཡང་ལས་ཀ་བྱེད་པ་དེ་ང་རང་ཚོ་མཐོང་ཆོས་སུ་ཡོད་པ་ད་ཅི་མང་པོ་ཞུས་ཡིན་པ། ད་དེ་ལས་དེ་ཨ་ནི་ཅིག་མི་བསླུ་བ། རྩ་བ་ཉིད་ནས་བསླུ་བ་མེད་པ་མི་བསླུ་བ་ཁོའི་འབྲས་བུ་ཏག་ཏག་ཅིག་གྲུབ་ཀྱི་ཡོད་པ་དེ་ཨ་ནི་ད་ཅི་མང་པོ་ཞུས་ཡིན་པ། ད་དེ་ནས་ང་ཚོ་དོན་ཚན་བཞི། ད་ང་ཚོ་དོན་ཚན་བཞི་དེ་ངེས་རོགས་གྱིས་ཟེར་བ། ཨ་ནི་ལམ་རིམ་ཆེན་མོའི་སྐབས་སུ་ད་འདི་འདྲའི་སྐོར་ལ་ལམ་རིམ་རེད། ལམ་རིམ་མང་པོའི་ནང་ད་ལས་ཀྱི་རྣམ་གཞག་དེ་ལ་དཔེ་མི་སྲིད་རྒྱས་པོ་ཡོད་རེད། ད་གང་ག་ཞུ་ན་ནི་དུས་ཚོད་ཁོ་རང་ཡོད་མ་རེད། ད་དང་པོ་དེ་ལས་ཀྱི་ངོ་བོ་ཟེར་བ། ཨ་ནི་གཉིས་པ་དེ་ལས་ཀྱི་དབྱེ་བ་བྱེད། ཨ་ནི་གསུམ་པ་དེ་ལས་ཀྱི་འབྲས་བུ་བྱེད། ད་ལས་དེ་བསགས་ནས་འབྲས་བུ། ཨ་ནི་འབྲས་བུ་བཞི་འདུག་བ། བདག་པོའི་འབྲས་བུ། རྒྱུ་མཐུན་འབྲས་བུ། རྣམ་སྨིན་འབྲས་བུ་ཟེར་ཡོང་རོགས། འབྲས་བུ་གསུམ་དེ་བཞི་བྱེད། འོ་དེ་བྱེད། ཨ་ནི་བཞི་པ་དེ་ལ་ད་མི་དགེ་བ་10། ད་དེ་འདྲས་ཀྱི་ལས་དེ་ཨ་ནི་གཙོ་བོ་གང་ལྟར་ཨ་ནི་མི་དགེ་བ་10་བསགས་པ་ལ་བརྟེན་ནས་ཨ་ནི་ཅིག་ངན་སོང་སྐྱེ་ཡ་རེད། ཨ་ནི་དགེ་བ་10་བསགས་པ་ལ་བརྟེན་ནས་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་བྱེད། ཨ་ནི་སྤང་བླང་། ད་ད་འདི་སྤང་བླང་བྱེད། ཨ་ནི་སྟོབས་བཞིའི་སྒོ་ནས་ད་མི་དགེ་བ་10་གི་ལས་དེ་མ་ཅིག་ཁ་ས་ད་བཤགས་སྡོམ་བྱེད་ཡ། འོ་དོན་ཚན་བཞིའི་སྒོ་ནས་མ་ཞུ་ཡ་ཡིན་ཟེར་བ། ད་འདི་ནས་ཀྱི་འདི་སྲི་ཞུ་མ། ད་འདི་ནས་འདུག་འོ་ན་དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་ངན་སོང་གི་སྡུག་བསྔལ་ལས་སྐྱོབ་ནུས་ཟེར་བ། ད་འདི་ད་ཞུ་ཡིན་པ། དཀོན་མཆོག་གསུམ་ལ་ནི་གཙོ་བོ་དེ་ཨ་ནི་ངན་སོང་གི་སྡུག་བསྔལ་དེ་ལ་འཇིགས་ཤིང་སྐྲག་དེ་སྐྱོབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་ཡོད་བསམ་ནས་དེ་འདྲའི་ཞིག་དང་དེའི་སྟེང་ནས་ཨ་ནི་དཀོན་མཆོག་གསུམ་ལ་དད་པ་ཡིད་ཆེས་བྱས་ནས་ཨ་ནི་དེའི་སྟེང་ནས་ཨ་ནི་ཅིག་ལས་འབྲས་ཀྱི་རྣམ་གཞག་བཤད་ཡ་ཡིན་རོ། ཨ་ནི་མཐོ་རིས་ཀྱི་རྟེན་ཐོབ་པ་ལ་རྒྱུ་ཇི་ལྟར་དགོས་སྙམ་ན། དངོས་གནས་རེད། མངོན་མཐོ་ལྷ་མིའི་གོ་མཐོ་རིས་ཟེར་ནས་མངོན་མཐོ་ལྷ་མིའི་གོ་འཕང་དེ་འདྲའི་ཐོབ་པ་ལ་རྒྱུ་ག་འདྲས་ཅིག་སྒྲུབ་དགོས་རེད། ད་ངན་སོང་གི་ཨ་ནི་ཅི་བྱེད། སྡུག་བསྔལ་མྱང་ཡ་དང་ངན་སོང་སྐྱེ་བ་ལ་ཨ་ནི་རྒྱུ་ག་འདྲས་དགོས་རེད་ཟེར་ན་ཨ་ནི་རྒྱུ་མི་དགེ་བ་ལ་སོགས་པ་དགོས་རེད་ཟེར་བ། ད་དེ་བཞིན་དུ་དེ་ཡང་དཀར་ནག་གི་ལས་འབྲས་བསམ་སྟེ་ད་ང་རང་ཚོ་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ལ་ཨ་ནི་དགེ་བ་10་བསམ་དགོས་ཡ། ཨ་ནི་ཅིག་ངན་སོང་ལ་སྐྱེ་བ་ལ་ཨ་ནི་མི་དགེ་བ་10་དེ་འདྲའི་འདྲ་བོ་ཅིག་དགོངས་པ་བཞེས་ཡིན་ཟེར་བ། དགེ་སྡིག་གི་ལས་སོ་སོར་ངེས་པ་དང་། ད་འདི་སྐབས་འདིར་ལས་ཀྱི་ངོ་བོ། ད་ལས་ཟེར་མཁན་དེ་ཨ་ནི་ག་འདྲས་ཅིག་ཡོད་རེད་ཟེར་ན་ཨ་ནི་ད་འདི་ཞུས་ཡིན་པ། ཅིག་སེམས་བྱུང་ཤེས་པའི་ངོ་བོ་འདྲ་བོ་ཅིག་རྩ་བའི་ད་བག་ཆགས་ངོ་བོ་ཡོང་སྲིད་ཀྱི་རེད་བ། གཙོ་བོ་ང་ཚོ་ད་ཤེས་པའི་ངོ་བོ་འདྲ་བོ་ཅིག་གོ། ཨ་ནི་ལས་དེ་ལ་ད་ལྟ་སྐབས་འདིར་ཨ་ནི་ལས་ཐམས་ཅད་ཨ་ནི་འདི་ནང་དུ་འདུས་ཀྱི་རེད་ཟེར་ན། ལས་འབྲས་རྣམ་གཞག་འདུས་དགོས་ཡོད་མ་རེད་ཟེར་བ། ད་ལྟ་ལམ་རིམ་ཆེན་མོ་ལ་གསུངས་འདུག་ཨ། ལས་འབྲས་རྣམ་གཞག་ཐམས་ཅད་ད་ལྟ་སྐབས་འདིར་བཤད་ཡག་གི་ལས་ནང་འདུས་ཀྱི་མ་རེད། སྤྱིར་བཏང་གི་ལས་ལ་ད་དབྱེ་བ་གང་ཡང་མ་རེད། ལས་ལ་ལས་ལུང་མ་བསྟན་ཡོད་རེད་བ། ལས་ལུང་མ་བསྟན། ཁྱེད་ཀྱི་བསམ་རྒྱུ་དྲན་རྒྱུ་མེད་པའི་དེ་འདྲའི་སྐད་ནང་ང་ཚང་རྒྱུད་ལ་མང་ལས་བསམ་དགོས་རེད། དགེ་བ་ཟེར་མ་ཡིན། མི་དགེ་བ་ཟེར་མ་ཡིན། ཀུན་སློང་ད་སོ་སོ་ཅིག་ནམ་རྒྱུན་ཕྱག་ལས་འདྲ་བོ་གནང་གི་ཡོད་ན་ད་དགེ་མ་དགེ་གང་ཡང་མངོན་དུ་མ་གྱུར་དེ་འདྲའི་སྐབས་ལ་ཅིག་ཁོ་ལས་མང་པོ་བསགས་ན་ད་དེ་ཚོ་ལས་ལུང་མ་བསྟན་རེད་བ་ཟེར་བ། ད་དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་རེད། ཨ་ནི་ད་དགྲ་བཅོམ་པའི་རྒྱུད་ལ་དེ་ཕལ་ཆེར་ལས་ཟག་བཅས་ཡོད་ཆོག་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་དེ་འདྲའི་གི་མཉམ་བཞག་དེ་འདྲའི་སྐབས་ལ་ཡང་ལས་དེ་འདྲའི་ཨ་ནི་ལས་ཟག་མེད། ལས་ཟག་མེད་ཟེར་བ། འདི་ཚོ་གང་ག་ད་ཅིག་ད་ལྟ་ལས་རྒྱུ་འབྲས་ཟེར་མཁན་ཅིག་འཁོར་བ་ལ་སྐྱེ་བྱེད་ཀྱི་ལས་དེ་འདྲའི་རེད་པས་ཟེར་ན་འདི་ལས་མ་རེད། ཟག་མེད་ལས་ཟེར་མཁན་དེ་འཁོར་བ་ལ་སྐྱེ་བྱེད་ཀྱི་ལས་ཆགས་ཀྱི་མ་རེད། སྲིད་པ་འཁོར་བ་སྲིད་པ་གཅོད་བྱེད་ཀྱི་ལས་ཆགས་ཀྱི་རེད་བ། འོ་ཟེར་ན་ལས་ཡིན་ན་ཨ་ནི་ལས་འབྲས་ཀྱི་ལས་འབྲས་སྐབས་འདིར་ལས་རྒྱུ་འབྲས་ཡིན་དགོས་མ་རེད། ད་ལས་ཀྱི་ངོ་བོ་འོ་དེ་འདྲའི་འདྲ་བོ་ཞིག་གསུངས་རེད་བ། ད་ལྟ་ལས་དཀར་ནག་ཟེར་མཁན། ལས་དཀར་པོ་དང་ནག་པོ་ཟེར་མཁན་དེ་ཨ་ནི་ཁོ་ལ་མིང་བཏགས་རོགས་མ་གཏོགས་ཅིག་རྩ་ནས་ཨ་ནི་ལས་ནག་པོ་ཟེར་མཁན་དེ་ཀ་ལར་ནག་པོ་དང་། ཨ་ནི་ལས་དཀར་པོ་ཟེར་མཁན་དེ་ཁོ་ཀ་ལར་ནག་པོ་ཟེར་མཁན་དེ་ཀ་ལར་ལས་དཀར་པོ་ཟེར་མཁན་དེ་འདྲའི་མཚོན་དཀའ་བོ་དེ་འདྲའི་གང་ཡང་མ་རེད་ཟེར་བ། ད་ལྟ་སྐབས་འདིར་མིང་བཏགས་པ་ཁ་སང་ལས་དཀར་པོ་དེ་ཨ་ནི་དགེ་བ་བཅུ་བྱེད། ད་དེ་འདྲའི་གི་དགེ་བ་བཅུ་གི་ལས། དགེ་བ་བཅུ་གི་ཨ་ནི་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས། ཨ་ནི་ཅིག་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཡ། དེ་འདྲའི་གི་འབྲས་བུ་བདེ་བ་བྱུང་ཡ། ཁོ་ལ་ཡག་གི་ཆ་ནས་ཨ་ནི་དཀར་པོ་ལས་ཟེར་བ། ད་ལས་ནག་པོ་ཟེར་མཁན་དེ་ཁོ་འབྲས་བུའི་ཆ་ནས། མི་དགེ་བཅུ་སྤོང་བྱེད། མི་དགེ་བ་བཅུ། མི་དགེ་བ་བཅུ་གི་དེ་འདྲའི་གི་དབང་གིས་ལས་བསགས། ཨ་ནི་ཕར་ངན་སོང་ལ་སྐྱེ། ཨ་ནི་སྡུག་བསྔལ་མྱང་དགོས་ཡ་དང་ད་དེ་འདྲའི་སྡུག་བསྔལ་གྱི་ཆ་ནས་ཨ་ནི་ཡག་སྡུག་གི་ཅིག་སྒང་ནས་ཨ་ནི་དཀར་ནག་གི་ཐལ་བ་མ་གཏོགས་ཅིག་ཁོ་རང་ངོ་བོའི་ཆ་ནས་དཀར་པོ་དང་དེ་འདྲའི་རེད་པས་ཟེར་ན་དེ་འདྲའི་ཡིན་ས་མ་རེད་ཟེར་བ། ད་ད་ལྟ་སྐབས་འདིར་ལས་འབྲས་ཀྱི་རྣམ་གཞག་ཟེར་ལས་དེ་ཨ་ནི་ལས་ཟག་བཅས། ཨ་ནི་ཁོ་གི་གྲོགས་བྱེད་མཁན་ཉོན་མོངས། འོ་དེ་འདྲའི་ཅིག་དགོངས་པ་བཞེས་པ་ན་ཡང་ལས་ཟེར་མཁན་དང་ལས་གང་ག་དེ་འཁྱོང་ཡ་ཡོད་མ་རེད་ཟེར་བ། ལས་ཟག་མེད་དེ་ཚོ་འདི་སྐབས་སུ་སླེབས་ཀྱི་མ་རེད། ལས་ཟག་མེད་དང་ལུང་མ་བསྟན་ལས་དེ་ཚོ་རེད་བ། ད་ལས་ཀྱི་ངོ་བོ་ཚར་བ། ད་གཉིས་པ། ལས་ཀྱི་དབྱེ་བ། ད་དེ་ནས་དགེ་སྡིག་གི་ལས་སོ་སོར་ངེས་པ་སྟེ། ཨ་ནི་ལས་ངེས་པ་བྱེད། ཨ་ནི་ལས་ཕལ་ཆེ་བ་བྱེད། ལས་མ་བྱས་པ་དང་མ་འདྲེས་པ། བྱས་པ་ཆུད་མི་ཟ་བ་སོགས་ཀྱི་ཚུལ་བསམ་སྟེ། ད་དེ་ལ་བསམ་ཟེར་དུས་ད་ང་རང་ཚོ་དངོས་གནས་དྲང་གནས་འདི་ཚོ་གང་བྱེད། ཡང་ནས་ཡང་དུ་དཔྱད་སྒོམ་བྱས་ནས་སྒོམ་རྒྱག་ཡ་ཅིག་རེད་ཟེར་བ། རྩ་བའི་གི་ད་ལས་ཀྱི་རྣམ་གཞག་ད་ལྟ་མཛོད་ནང་ལ་ཡང་ཨ་ནི་ལས་ཀྱི་རྣམ་གྲངས་15ཟེར་མཁན་ལས་ཀྱི་རྣམ་གྲངས་15ཟེར་མཁན་གསུངས་ཡོད་རེད་ཟེར་བ། ད་དེ་ག་ནང་བཞིན་གྱི་གཞུང་གཞན་མའི་ནང་ད་ལས་ཀྱི་རྣམ་གྲངས་མང་པོ་ཅིག་བྱས་པ་ལ་བྱས་ལ་མ་བསགས་པ། བསགས་ལ་མ་བྱས་པ། བྱས་བསགས་གཉིས་ཀ་ཡིན་པ། བྱས་བསགས་གཉིས་ཀ་མ་ཡིན་པ། ད་དེ་འདྲ་མང་པོ་ཞིག་གསུངས་ཡོད་རེད་ཟེར་བ། ད་སྐབས་འདིར་ང་རང་ཚོ་ད་ལྟ་དེ་ལམ་རིམ་རེད། ཨ་ནི་སྲི་ཞུ་བའི་ནང་ལ་ལས་ངེས་པ། ད་ལས་ངེས་པ་ཟེར་དུས་སྒང་ལ་ད་ཚེ་འདི་ལ་ཅིག་མི་ཕན་བྱེད་ཀྱི་བསོད་ནམས་ཀྱི་ལས་ཅིག་བསགས་པ་ཡིན་ན། ཨ་ནི་བསོད་ནམས་ཀྱི་ལས་དགེ་བའི་ད་དགེ་བ་བཅུ་སྤོང་ཚུལ་ཁྲིམས་ཅིག་དེ་འདྲའི་ལས་ཅིག་བསགས་པ་ཡིན་ན། ཨ་ནི་དེ་འདྲའི་གི་སྐྱེ་བ་ཕྱི་མ་དེ་ལ་ད་མི་འཆི་ཁ་ལ་ག་ཨ་ནི་ཅིག་དེ་འདྲའི་གི་ལས་དེ་ལ་ཨ་ནི་ཅིག་གསོས་བཏབ་ནས་ནུས་པ་ཆེ་རུ་བསྐྱེད་ནས་ད་ཨ་ནི་མིའི་སྐྱེ་བ་བླངས་པ་ཡིན་ན་ཁོ་ལས་ངེས་པ་ཟེར་བ། འབྲས་བུ་དེ་ཏག་ཏག་ལས་བསགས་པ་ནང་བཞིན་གྱི་ཨ་ནི་འབྲས་བུ་དེ་གཡོ་བ་མེད་པར་ལས་གྲུབ་ཐུབ་ཀྱི་འདུག་ཨ། དཔེར་ན་ལམ་རིམ་ཆེན་པོ་ནང་ལ་ཨ་ནི་ད་ལྟ་ཞུས་ཡིན་པ། ཞིང་ཁ་ལ་ཨ་ནི་ཁ་ཚ་བོ་ཅིག་བཏབ་པ་ཡིན་ན། ས་བོན་ཁ་ཚ་བོ་ཅིག་བཏབ་པ་ཡིན་ན་ཁོའི་འབྲས་བུ་དེ་ལ་ཁ་ཚ་བོ་ཅིག་མ་གཏོགས་ཅིག་ཁོའི་འབྲས་བུ་དེ་ལ་མངར་མོ་དེ་ཡོང་གི་མི་འདུག་ཨ། འོ་དེ་འདྲ་ཡིན་འོ་ད་ལས་མཐའ་གཅིག་ཏུ་ངེས་པ། དེ་འདྲའི་ལས་དེ་ལ་ཨ་ནི་ཚད་མ་གཞན་གྱིས་གནོད་པ་ཡོད་ཟེར་ན་དེ་གནོད་པ་ཡོད་མ་རེད། གང་ཁོ་མི་སྐྱེ་བྱེད་ཀྱི་ལས་བསགས་པ་ཡིན་ན་སྐྱེ་བ་ཕྱི་མ་མི་ཏག་ཏག་སྐྱེ་ཐུབ་ཡ། ཚེ་འདི་ལ་དམྱལ་བ་སྐྱེ་བྱེད་ཀྱི་ལས་བསགས་པ་ན་ཚེ་འདི་ལ་ཏག་ཏག་དམྱལ་བ་སྐྱེ་ཡ། དེ་འདྲ་ལས་ཚད་མའི་གནོད་པ་གང་ཡང་ཡོད་མ་རེད། ད་ང་རང་ཚོ་སྐྱེ་བ་སྔ་མ། སྐྱེ་བ་སྔ་མ་ཡིན་ན་ད་སྐྱེ་བའི་སྔ་མའི་སྔ་མ་ག་རེ་ཡིན་ན་ཅིག་དེ་འདྲའི་གི་ཚེ་འདི་ལ་མི་སྐྱེ་བྱེད་ལས་བསགས་པ་ཡིན་པ་ཙང་ཨ་ནི་ཚེ་འདི་ལ་ང་རང་ཚོ་ད་འཛམ་བུ་གླིང་འདི་དེ་ཡང་པའི་ཨ་ནི་ཆོས་བྱེད་ས་ཅིག་ལུང་པ་དེ་འདྲའི་ཅིག་ལ་སྐྱེ་བ་ཡིན་ཙང་ཨ་ནི་ལས་ངེས་པ་ཟེར་ལབ་པ་རེད་ཟེར་བ། ད་ལས་ངེས་པ་ཟེར་མཁན་ད་ཁོ། དཔེར་ན་ང་ཚོ་ད་དབུ་མ་འཇུག་པའི་སྐབས་སུ་ཡི་དྭགས་རྣམས་ལ་ཁ་ད་དབུ་མ་ཆུ་འབབ་ཟེར་གྱི་མ་སྐབས་གསུངས་ཡོང་དུས་གང་ད་ཚིག་དེ་འགྲོ་མ་སོང་བ། ཨ་ནི་ཆུ་ཕོ་བ་གང་ལ། ཨ་ནི་ཆུ་མོ་བ་གང་ལ། ད་མིག་གིས་བལྟ་བ་ཡིན་ན་ཨ་ནི་ལས་ཀྱི་དབང་གིས་ཁོ་ཆུ་རང་ག་བ་མཐོང་བསྡད་ཡ། ཡི་དྭགས་ཀྱིས་བལྟ་བ་ཡིན་ན་ཨ་ནི་ལས་དབང་གིས་ད་རྣག་ཁྲག་ཕོ་བ་གང་མཐོང་བསྡད་ཡ། ལྷ་གིས་བལྟ་བ་ཡིན་ན་ཨ་ནི་ལས་དབང་གིས་ཨ་ནི་དེ་འདྲའི་གི་ཅིག་བདུད་རྩི་ཕོ་བ་གང་མཐོང་བསྡད་ཡ། འདི་འདྲ་ཡོད་རེད་ཟེར་བ། ད་ང་ཚོ་མ་གི་འདི་གདན་ས་ལ་ཞུ་ཡི་རྩོད་དགོས་ད་འདི་ལ། ཨ་ནི་ཅིག་ཆུ་ཕོ་བ་གང་རེད། གང་ཟག་གསུམ་གྱི་ལས་དབང་གི་ལྟ་ཚུལ་སྒང་ལ་མཐོང་ཚུལ་མི་འདྲ་བ་གསུམ་ཡོང་བསྡད་ཀྱི་འདུག་ཨ་ནི་ཅིག་མིག་གིས་ཆུ་རང་ག་བ་མཐོང་ཡ་དེ་ལ་ཨ་ནི་ཚད་མ་གཞན་གྱིས་གནོད་པ་ཡོད་རེད་པས་ད། ཡི་དྭགས་ཀྱི་ཨ་ནི་རྣག་ཁྲག་མཐོང་བསྡད་ཡ་དང་ལྷ་ཡི་བདུད་རྩི་མཐོང་བསྡད་ཡ། དེ་འདྲའི་མང་པོ་ང་ཚོ་ད་ཅིག་དཔྱད་པ་བྱེད་དགོས་རེད་བ། ཡིན་ནའི་ད་དེ་ཚོ་གང་ག་ལས་དབང་གི་སྐོར་བྱུང་བ་ཡིན་ཙང་ད་ལ་ཅིག་ལས་དབང་གིས་བྱུང་འགྱུར་བ་དེ་ཚོ་གང་ག་ད་ལས་ངེས་པ་ཟེར་ད་དེ་འདྲའི་གི་ཅིག་མིག་གིས་ཆུ་བསྡད་ཡ་དེ་ཁོ་རང་ལས་དབང་གིས་ཆུ་གནང་བསྡད་དགོས་རེད། ཡི་དྭགས་ཀྱི་སྐྱེ་བ་སྔ་མ་དེ་འདྲའི་རྣག་ཁྲག་གནང་བསྡད་དགོས་རེད། ལྷ་ཡི་ལས་ཀྱི་བདུད་རྩི་གནང་བསྡད་དགོས་རེད། ད་ལས་ངེས་པ་དེ་འདྲའི་འདྲ་ཡོང་བསྡད་དགོས་རེད་བ། ད་ཡང་བྱུང་ཡ་གང་ག་ལས་ལ་བཞག་ཡ་ཡོད་མ་རེད་ད་ཟེར་བ། ཡང་གང་ག་གི་ལས་གང་ལ་གཡོལ་ཡ་ཡོད་མ་རེད། ད་ད་ལྟ་ཆར་པ་དེ་འདྲའི་བཏང་ཡ་དེ་ཚོའི་ལས་རེད་པས་ཟེར་མཁན། ཨ་ནི་མི་དགུ་ཡ་དེ་བྱས་ན་དེའི་ལས་རེད་པས་ཟེར་མཁན་དང་། དེ་ཚོ་ཁོ་རྐྱེན་ལ་ལྟོས་དགོས་ཟེར། རྐྱེན་རེད་བ། རྐྱེན་ལ། ཁོ་རྐྱེན་གྱི་དབང་གིས་ཡང་དཔེ་ཅིག་ཡོང་སྲིད་འདུག་དཔེར་ན་ང་ཚོ་ཅིག་ཆར་པ་བཏང་དུས་ཉི་གདུགས་ཅིག་འཁྱེར་འགྲོ་བ་ཡིན་ན། ད་འདི་ངོ་ལ་ཁོ་ཆར་པ་ཉི་གདུགས་ཏག་ཏག་འཇུས་བསྡད་ཀྱི་འདུག་ཡིན་ནའི་འདི་ངོ་ལ་ཆར་པ་ཐེབས་ཀྱི་མ་རེད། འདི་ངོ་ཆར་པ་ཐེབས་ཁོ་རླུང་གི་དབང་གིས་རེད་བ། ཡང་དེ་འདི་ཚོ་ལས་རེད་ཟེར་ན་ཡང་འདི་ཚོ་ཏོག་ཙམ་ཁོ་ལྕགས་སྲིན་པོ་རེད། གང་ག་ཡང་ལས་ལ་གཡོལ་ཡ་ཡོད་མ་རེད་ཟེར་བ། ལས་དང་ཕྱིས་ཀྱི་མ། ལས་དང་ཕྱིས་ཀྱི་ཁ་ས་ད་ཅིག་གནས་ལུགས་ལོངས་སྤྱོད་གཏན་ནས་འབྲེལ་བ་ཡོད་དོ་ཟེར་བ། དཔེར་ན་ང་ཚོ་འཇིག་རྟེན། འཇིག་རྟེན་འདི་ལ་ཨ་ནི་བཅུད་ཀྱི་འཇིག་རྟེན་སྣོད་ཀྱི་འཇིག་རྟེན་གཉིས་བྱས། ང་རང་ཚོ་འཇིག་རྟེན་འདི་ལ་བསྡད་ཀྱི་བཅུད་ཀྱི་འཇིག་རྟེན་ཆགས་ཡོད་རེད་བ། ལོངས་སྤྱོད་ཉིད་འདི་རེད་བ། ད་ཕ་གི་གནས་འདི་ཚོ་གང་ལོངས་སྤྱོད་བྱ། དཔེར་ན་ང་རང་ཚོ་ད་ཅིག་གྲུབ་པའི་གླིང་འདི་ཡོང་འདི་ཚོ་གང་དངོས་གནས་དྲང་གནས་ད་ལས་རང་རེད། དཔེར་ན་ང་ཡིན་ན་རྒྱ་གར་རེད། ད་འདི་འདྲ་ཐག་རིང་པོ་ཞེ་པོ་ཅིག་ད་འདི་འཛོམས་ཕར་ཅིག་ང་རང་ཚོ་བགྲོ་གླེང་བྱས་འདི་ཚོ་གང་ཡང་ལས་ཏན་ཏན་རེད་ཟེར་བ། ད་དེ་འདྲས་ཀྱི་ལས་ཀྱི་རྣམ་གཞག་དེ་ང་རང་ཚོ་ག་ཧ་གོ་ཐུབ་ཡ་ཁག་པོ་རེད། ད་ང་རང་ཚོ་དངོས་གནས་ལས་རེད་ཡིད་ཆེས་བྱེད་ཡ་ཙམ། ད་དེ་སངས་རྒྱས་བཅོམ་ལྡན་འདས་འདི་འདྲ་ཁོ་རང་ཚོ་ཡིན་ན་དངོས་གནས་དྲང་གནས་ད་དེ་འདྲའི་སྐབས་ལ་ཁྱོད་ཚོ་འདི་འདྲས་བསགས་ཡ་དེ་འདྲའི་སྐབས་ལ་གཅིག་དང་གཉིས་མ་གསུང་ཡ་ཏན་ཏན་ཡོད་རེད་ཟེར་བ། ད་དངོས་གནས་དྲང་གནས་ལས་ཟེར་མཁན་དེ་ཡོད་རེད་ཨ། ལས་དེ་གི་ཁོ་ལས་ཀ་ལས་འདུག་ལས་དེ་མི་བསླུ་བ་བདེན་པ་རེད། ད་ང་ཚོ་རྒྱ་ཆེན་པོ་བསམ་བློ་བཏང་མ་དགོས་བྱས་སོ་སོ་གི་ལུས་དེ། ང་ཚེ་འདི་ལ་མི་ལུས་འདི་འདྲའི་ཞིག་ཐོབ་ཡ་དེ་ག་འདྲའི་རྐྱེན་དེ་བྱུང་བ་རེད་ཟེར་བ། ད་དངོས་གནས་དྲང་གནས་ངའི་སྐྱེ་བ་སྔ་མ་ནས་ཡོད་རེད་བ། ད་སྐྱེ་བ་སྔ་མ་དེ་གི་ལས་དེ་འདྲའི་ཅིག་ཡག་པོ་བསགས་ནས་ང་འདི་ལ་ཅིག་དེ་འདྲའི་བྱུང་ནས་ཨ་ནི་ཅིག་ཤེས་ཡོན་སྦྱང་ཡ་སློབ་སྦྱོང་སྦྱང་ཡ་རེད། དེ་འདྲའི་གོ་སྐབས་བྱུང་ཡ་གང་ག་ད་སྐྱེ་བ་སྔ་མའི་ལས་འདུག་ཨ། ཨ་ནི་ལས་ད་མི་བསླུ་བ་ཡིན་ཟེར་མཁན་དེ་ལས་མི་བསླུ་བ་ཟེར་མཁན་དེ་ཁོ། སྐྱེ་བ་སྔ་མ་གི་ལས་ཟེར་ནས་ཚེ་འདི་ལ་དེ་འདྲའི་ཡི་འབྲས་བུ་དེ་ཁོ་མེད་པ་ཆགས་པ་ཡིན་ན། འབྲས་བུ་དེ་མེད་པ་ཡིན་ན། ད་མི་བསླུ་བ་མ་ཁོ་བསླུ་བ་ཆགས་ཟེར་བ། དཔེར་ན་ཞིང་ཁ་དེ་ལ་ས་བོན་བཏབ་ཁོ་ལ་ཆུ་དང་ལུད་མཐུན་རྐྱེན་ཆ་ཚང་ཚང་ནས་འབྲས་བུ་དེ་མ་སྐྱེ་བ་ཡིན་ན། ཨ་ནི་ཁོ་ད་ལས་རྒྱུ་འབྲས་ལབ་ཡ་མ་ད་རྒྱུ་འབྲས་རོ། རྒྱུ་འབྲས་དེ་ཁོ་བསླུ་བ་ཆགས་ཟེར་བ་རོ། ཁོ་ལ་མཐུན་རྐྱེན་ཆ་ཚང་ཡོད་རེད་ཁོ་སྐྱེ་མ་ཐུབ་པ་རོ། ད་དེ་འདྲས་ཀྱི་ཁོ་ལ་མཐུན་རྐྱེན་ས་དང་ཆུ་དང་ལུད་གང་ག་ཚང་ནས་དེ་འདྲས་ཀྱི་ད་མེ་ཏོག་ནས་འབྲས་བུ་སྐྱེ་བ་ཡིན་ན་ཁོ་མི་བསླུ་བ་ཡིན་པའི་ད་རྒྱུ་མི་བསླུ་བ་ཡིན་པའི་རྟགས་གསལ་པོ་བསྟན་གྱི་འདུག་ཨ། ང་རང་ཚོ་སྐྱེ་བ་སྔ་མའི་གི་ལས་དེ་འདྲས་བསགས། ཚེ་འདི་ལ་ལས་དེ་གི་འབྲས་བུ་མེད་པ་ཆགས་པ་ཡིན་མེད་པ་ཡིན་ན་མེད་པ་འདྲ་ན་ད་ཁོ་ལས་འབྲས་ལས་འབྲས་ཟེར་མཁན་བསླུ་བ་ཆགས་ཀྱི་རེད། ད་ད་ལྟ་ལས་དེ་གི་འབྲས་བུ་གྲུབ་པ་ཡིན་ཙང་ལས་དེ་100%་མི་བསླུ་བ་རེད་བ། ད་དེ་འདྲའི་དགོངས་པ་བཞེས་ན་ཨ་ནི་སྐྱེ་བ་ཕྱི་མ་ཡང་ཨ་ནི་དེ་འདྲའི་ཡག་པོ་ཡོང་བ་ཚེ་འདི་ལ་ཨ་ནི་ཅིག་ལས་འབྲས་ཀྱི་རྣམ་གཞག་སྒོམ་ཡ། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ཡ། དེ་ཚོ་དཔེ་གལ་ཆེན་པོ་རེད། ལམ་རིམ་ལས་གསུངས་པའི་རེད་བ། ས་གཞི་བུ་གཞི་ཆུ་གཞི་མེ་ཏོག་ཕྲེང་བ་རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར།